རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་ཚང་མར་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་ལྟ་རང་ང་ཚོ་འདུག་བྱས་གནས་ཚུལ་འབྱོར་ཡ་བྱས་པ་ཡིན་ན། ཅིག་ད་རིང་བོད་ནང་ལ་ཡ་དགོང་དྲོའི་ཆུ་ཚོད་7་པ་ཙམ་ལ་ཡ་ཨ་མདོ་རྔ་བའི་ནང་ལ་ཡ་མཚོ་སྐུ་ཞུ་བའི་བོད་པ་ཅིག་གིས་རང་ལུས་མེར་སྲེག་བཏང་བའི་ནང་ནས་ཨ་ནི་རྒྱ་ནག་གཞུང་ལ་ཡ་ངོ་རྒོལ་བྱས་པའི་གནས་ཚུལ་ཐོན་ཤག་ཁོང་རྔ་བ་རྨེ་རུ་ནས་ཡིན་པ་དང་རང་ལུས་མེར་སྲེག་བཏང་མ་ཐག་ཏུ་འདས་གྲོངས་སོང་འདུག་ཨ་ནི་ཁོང་རང་ལོ་40་ནང་ཡིན་པ་དང་། ཁོང་གི་ཤུལ་ལ་ཡ་ཁོང་གི་ཨ་མ་ལགས་དང་བཟའ་ཟླ་བུ་མོ་གཉིས་བཅས་ཡོད་པའི་འདུག་ཅེས་འགྲེལ་བརྗོད་གནང་གི་འདུག་ཨ་ནི་ཞིབ་ཕྲའི་གནས་ཚུལ་རྩད་གཅོད་ཞུ་བཞིན་ཡོད་པས་ང་ཚོ་ལ་ཡ་གནས་ཚུལ་འབྱོར་མ་ཐག་ཏུ་ང་ཚོས་བརྙན་འཕྲིན་དང་རླུང་འཕྲིན་ད་ག་ནང་བཞིན་དྲ་རྒྱ་སོགས་བརྒྱུད་དེ་རྣམ་པ་ཚོ་ལ་ཡ་གནས་ཚུལ་སྙན་སྒྲོན་ཞུ་ཡའི་འབད་བརྩོན་ཞུ་གི་ཡིན་པས་རྣམ་པ་ཚོ་ཐུགས་སྣང་གནང་རོགས་གནང་ཞུ་རྒྱུ་ཡིན། ད་དེ་ནས་1988་ལོའི་ཕྱི་ཟླ་3་པའི་ཚེས་5་ཉིན་མོ་དེ་ལ་ཡ་བོད་རྒྱལ་ས་ལྷ་ས་ལ་ཡ་བོད་མི་ཚོས་རྒྱ་ནག་གཞུང་ལ་ཡ་གཞི་རྒྱ་ཆེ་བའི་ངོ་རྒོལ་བྱས་ནས་ད་ད་ཆ་ལོ་30་འདུག་ཅེས་འཁོར་འགྲོ་གི་ཡོད་རེད། ཨ་ནི་ཞི་རྒོལ་དེའི་ནང་ལ་ཡ་རྒྱ་ནག་གིས་དྲག་གནོན་བྱས་ནས་བོད་མི་བཅུ་ཕྲག་འགའ་ཤས་བསད་ཡོད་པ་མ་ཟད། ཨ་ནི་སྟོང་ཕྲག་འགའ་ཤས་འཛིན་བཟུང་དང་བཙོན་འཇུག་བྱས་ཡོད་རེད། ད་རེས་ཀུན་གླེང་ལས་རིམ་གྱིས་ལས་འགུལ་དེའི་བྱུང་རྐྱེན་དང་རྒྱ་ནག་གིས་དྲག་གནོན་བྱས་པ་དང་བློ་བཟང་བསྟན་འཛིན་ལགས་སོགས་བོད་མི་འཛིན་བཟུང་བཙོན་འཇུག་བྱས་པའི་ཁོང་ཚོའི་སྙིང་སྟོབས་སོགས་ཀྱི་སྐོར་ལ་ཡ་ཨ་ནི་གང་འདུག་ཅེས་བགྲོ་གླེང་ཞུ་ཡིན། ཨ་ནི་གོང་དུ་གྲོས་གཞི་ངོ་སྤྲོད་ཞུས་པའི་ཐོག་ལ་ཡ་བགྲོ་གླེང་ཞུ་ཡའི་ཆེད་དུ་བཞུགས་སྒར་འདི་ག་རྒྱང་སྲིང་ཁང་ནང་ལ་ཡ་ཆབ་སྲིད་བཙོན་ཟུར་ཚེ་སྨོན་གླིང་སྤེན་པ་ལགས་དང་། ཨ་ནི་བྱང་ཨ་རི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་དྲུང་ཡིག་ཆེན་མོ་ཀུན་དགའ་བཀྲ་ཤིས་ལགས་གཉིས་འདུག་ཅེས་གདན་འདྲེན་ཞུས་ཡོད། ང་ཚོ་དངོས་གཞིའི་བགྲོ་གླེང་མ་ཞུས་གོང་དེ་ལ་ཡ་1988་ལོའི་ཕྱི་ཟླ་3་པའི་ཚེས་5་ཉིན་མོ་དེ་ལ་ཡ་བོད་མི་ཚོས་ཞི་བའི་ངོ་རྒོལ་བྱས་པ་དང་། ཨ་ནི་དེ་ལ་ཡ་རྒྱ་ནག་གི་དྲག་ཆས་ཉེན་རྟོག་པ་ཚོས་ཉེས་རྡུང་བཏང་བ་དང་འཛིན་བཟུང་བྱས་པ་སོགས་ཀྱི་བརྙན་པར་ཐུང་ཐུང་ཞིག་ཨ་ནི་དྲན་གསོའི་ཆེད་དུ་རྣམ་པ་ཚོ་ལ་ཡ་སྔོན་ལ་སྤྱན་འབུལ་ཞུ་གི་ཡིན། འདི་ལ་ཡ་ཨ་ལས་གསན་གཟིགས་གནང་རོགས་གནང་། 围观的群众扔石头。这是大昭寺的二楼平台。 ཚེ་སྨོན་གླིང་སྤེན་པ་ལགས། དང་པོ་དེ་ལ་ཡ་ད་ད་ལྟ་གོང་དུ་ང་ཚོས་འདུག་ཅེས་གཟིགས་ཡས་ཀྱི་བརྙན་འཕྲིན་ཐུང་ཐུང་འདི་1988་ཕྱི་ཟླ་3་པའི་ཚེས་5་ཉིན་མོ་དེ་ལ་ཡ་ལྷ་ས་ལ་ཡ་ངོ་རྒོལ་བྱུང་བའི་གནས་ཚུལ་དེ་རེད། དང་པོ་དེ་ལ་ཡ་ཞི་རྒོལ་འདི་ད་དཔེར་ན་ཕལ་ཆེར་འདུག་ཅེས་ལོ་རྒྱུས་བལྟས་པའི་སྐབས་ལ་ཡ་ཅིག་སྨོན་ལམ་གྱི་ཚོགས་ཡས་དུས་ཚོད་དང་དེའི་ཉེ་འཁོར་འདྲ་པོ་ཅིག་ལ་ཚོགས་པ་འདྲ། དང་པོ་ཞི་རྒོལ་འདི་ཡོང་ཡས་ཀྱི་རྐྱེན་འདྲ་པོ་ཅིག་ག་རེ་བྱུང་ཡོད་རེད། སྤྱིར་བཏང་འདི་འདིར་བཞག་ད་སྐབས་དེ་དུས་ཙམ་པ་ད་སྨོན་ལམ་ཚུགས་བསྡད་པའི་སྐབས་ལ་ཡ་1988་ཟླ་བ་3་པའི་ཚེས་པ་3་ལ་ཡིན་པའི་འདི་འདྲས་ཅིག་ལ་ཡ་ད་རྒན་བྱམས་པ་ཕུན་ཚོགས་ཀྱིས་རྡོ་དམག་བརྒྱད་དེ་བརྒྱབ་འདུག་ཨ། འདི་བརྒྱབ་ནས་དེ་དུས་འདི་འདྲས་ནམ་ས་ད་འདི་འདྲས་ཟིང་འདྲ་གྱེར་ལངས་མི་འདུག་ད་སྐད་འབོད་རང་བྱེད་ཅེས་དེ་བྱེད་ཡ་དེ་བྱམས་པ་དེ་འདྲས་ཞུས་པ་ཚེས་པ་5་ཉིན་ཁ་དེ་རེད་འདུག་ཨ། འོ་དེ་ནས་ཨ་ནི་སྐད་འབོད་དེ་འགོ་ཚུགས་འདུག་ཨ། འོ་འདུག་སེ་རེད་ཤག་ལགས་སེ། སྐབས་དེ་དུས་འབྲས་སྤུངས་དེ་ག་རེ་ཟ་དགའ་ལྡན་དགོན་པའི་སྐུ་ཞབས་འགོ་བཙུགས་ནས་ད་འདུག་སེ་བྱས་སྐད་འབོད་དེ་བྱུང་བ་རེད་བ། ཐོག་མ་དེ་བ་འདུག་སེ་རེད་ཤག་དེ་ལས་འགུལ་དེ་ཚོ་དཔེར་ན་ད་དེའི་གོང་ལ་ཡ་87་གྱི་སྤྱི་ཟླ་9་པ་10་པ་དེ་གཉིས་ཀ་ལས་འགུལ་བྱུང་ཡོད་རེད། ལས་འགུལ་དེ་ཚོ་གི་རྒྱུན་འདྲ་པོ་ཅིག་མཐུད་ནས་བྱུང་བ་ཅིག་རེད་པས། ཡང་ཁོ་ཅིག་སྐབས་དེ་དུས་ཡང་དཔེར་ན་ད་ལྟ་ཅིག་དེ་ལས་འགུལ་བྱུང་ཡས་ཀྱི་གནས་ཚུལ་ད་ལྟ་ཕྱི་རྒྱལ་བ་དེ་སྐབས་དེ་ཕ་གིར་བོད་ལ་འགྲོ་མཁན་ཅིག་གིས་ད་ལྟ་དེ་ངོ་རྒོལ་གྱི་སྐོར་ར་ཟེར་དེབ་དེ་དེབ་ནང་ལ་བྱས་པ་ཡིན་ན། ད་སྨོན་ལམ་གྱི་སྐབས་དེ་དུས་ད་སྨོན་ལམ་ཚོགས་ཡས་དེ་རྒྱ་ནག་གཞུང་གིས་དེ་སྐབས་དེ་དུས་ད་དཔེར་ན་དགེ་འདུན་པ་ཚོས་སྨོན་ལམ་ཚོགས་ཡས་ཀྱི་འདོད་པ་དེ་འདྲ་གང་མེད་པ་ཡིན་ནའི་སྨོན་ལམ་ཚོགས་དགོས་རེད་ཟེར་ཨུ་ཚུགས་བརྒྱབ། སྐབས་དེ་དུས་སྨོན་ལམ་དེ་སྐབས་དེ་ལ་དཔེར་ན་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་རེད། ད་ག་ནང་བཞིན་རྒྱ་ནག་ཕལ་ཆེར་གྱི་གནས་ཚུལ་གཅིག་ཁ་ཤས་ཀྱིས་བཤད་ཡས་བྱས་པ་ཡིན་ན་སྐབས་དེ་དུས་ཅིག་པེ་ཅིང་རང་ནས་རྒྱ་ནག་གི་འགོ་ཁྲིད་བཅས་དེ་སྐབས་དེ་སླེབས་ཡོད་རེད་བཤད་བསྡད་ཀྱི་འདུག་དེ་སྨོན་ལམ་ཚོགས་ཡ་དེ་སྐབས་དེ་ལ་ཡ་དཔེར་ན་རྒྱུ་མཚན་ལ་བརྟེན་ནས་ཡང་ངོ་རྒོལ་སྐད་འབོད་དེ་བྱུང་བ་ཅིག་རེད་པས། ག་འདྲ་ཟེར་རེད། རྩ་བའི་འདིར་བཞག་ད་སྐད་འབོད་དེ་ཚོ་ཡོང་ཡག་ཁོ་ར་དང་པོ་ཐོག་མ་ད་འགོ་ཁྲིད་མཁན་དེ་10་པའི་1987་གྱི་ཟླ་བ་9་པའི་ཚེས་27་ཉིན་པ་ འབྲས་སྤུངས་དགོན་པའི་སྐུ་ཞབས་21གི་དང་པོ་ཐོག་མར་འགོ་བཙུགས་མཁན་དེ་ཁོང་ཚོ་རེད་བ། ཁོང་རྣམ་ཚོ་འགོ་བཙུགས་དགོས་ཡ་དེའི་སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་གི་དེ་ཡང་ད་ཕྱི་རྒྱལ་ལ་ཡ་ཚོགས་འདུ་གཅིག་སྐབས་ལ་ཡ་བཀའ་སློབ་ཞིག་གནང་། དེའི་སྒང་ལ་རྒྱ་ནག་གཞུང་གིས་རྦད་དེ་ཨ་ནི་ཅིག་གཞི་མེད་སྐྱོན་འཛུགས་མང་པོ་བྱས། འདི་བྱེད་དུས་ཙམ་པ་ཨ་ནི་ཁོང་རྣམ་ཚོ་གིས་ད་དེ་བྱེད་བྱེད་བྱས་རེད་བ། ད་དེ་ནས་རྒྱུན་མཐུད་ནས་དེའི་རྗེས་ལ་10པའི་ཚེས་པ་1དེ་ལ་ཡ་ཨ་ནི་སེ་ར་དགོན་པའི་སྐུ་ཞབས་ཚོ་གིས་ད་དབུ་ཁྲིད་དེའི་རྒྱབ་ལ་མི་མང་ད་ག་དུས་ཡིན་ནའི་ཡོད་ཡོད་རེད་བ། འོ་འདུག་བྱས་བྱས་སེ་ར་དགོན་པའི་སྐུ་ཞབས་ཚོ་གི་དབུ་ཁྲིད་འདུག་བྱུང་བ་རེད། ད་དེ་ནས་དེའི་རྗེས་ལ་ཡ་ཨ་ནི་འདི་3པའི་ཚེས་པ་5དེ་ད་རྙོག་དྲ་དེ་ད་རྒྱ་མི་གཞུང་གིས་ད་རྙོག་དྲ་དེ་ཡོང་གི་ཡོད་པ་ཧ་གོ་གི་ཡོད་རེད། ད་དེའི་སྐབས་ལ་མི་མང་ཕ་གི་དགའ་ལྡན་དགོན་པའི་ཁོང་རྣམ་ཚོ་གིས་ཅིག་སྨོན་ལམ་ལ་ཐད་མ་ཐད་ད་འདྲ་མང་པོ་ཅིག་གི་དཀའ་ངལ་ད་ཅིག་ག་རེ་ཟེར་དེ་མང་པོ་བྱུང་བྱས་འདྲ་ཅིག་བརྒྱུད་རིམ་ཅིག་གི་ཐོག་ནས་ཨ་ནི་ཅིག་དེ་ཆགས་འདུག་ཨ་ལགས། སུ་འདྲ་རེད་ཅིག་རེད། དེ་ནས་སྐུ་ངོ་ལགས་ད་ལྟ་ལས་འགུལ་དེའི་ལོ་རྒྱུས་ཀ་བལྟས་དུས་སྐབས་ལ་ཡ་དཔེར་ན་ད་ད་ལྟ་ཅིག་སྤེན་པ་ལགས་གསུངས་ནང་བཞིན་དགའ་ལྡན་དགོན་པའི་སྐུ་ཞབས་ཚོས་སྣེ་ཁྲིད་ནས་ད་ལས་འགུལ་དེ་གཙོ་བོ་རེད་ཅིག་དེའི་སྐབས་དེ་དེ་བྱུང་འདུག་བ། ཡིན་ནའི་དེ་ད་ཅིག་ལོ་རྒྱུས་ཐོག་དཔྱད་པ་བྱེད་དུས་དགེ་འདུན་པ་ཚོས་ཀྱི་ལས་འགུལ་བྱེད་རྒྱུ་མཚན་གཅིག་དང་རྒྱ་ནག་གི་དཔོན་པོ་ཚོའི་དགོས་འདུན་གཅིག་དེ་གཡུ་ལོ་ཟླ་བ་ཚེ་རིང་ལགས་ཅིག་གློད་གྲོལ་བཏང་དགོས་དེ་འདྲའི་གི་གནས་ཚུལ་ཅིག་རྐྱེན་བྱས་ནས་ཨ་ནི་ལས་འགུལ་དེ་ཡོང་བ་རེད་ཟེར་དེ་འདྲའི་ཡང་ཅིག་ལོ་རྒྱུས་ནང་ལ་ཡང་དེ་འདྲའི་གསལ་ཡོང་གི་འདུག་གཡུ་ལོ་ཟླ་བ་ཚེ་རིང་ལགས་ལས་འགུལ་འདི་ནང་ལ་ཡ་ད་ཁོང་ཚོས་ཀྱི་དགོས་འདུན་བཏོན་དགོས་ཡས་ཀྱི་གནད་འགག་རེ་ག་རེ་ཆགས་པ་རེད། གཡུ་ལོ་ཟླ་བ་ཚེ་རིང་ལགས་དེ་བོད་མིའི་ལོ་ཅིག་ད་ཞི་རྒོལ་རེད། རྒྱ་ནག་གཞུང་ལ་ངོ་རྒོལ་ལས་འགུལ་ནང་ལ་ཡ་ལོ་རྒྱུས་ཐོག་ནས་གནད་འགག་ག་རེ་ཆགས་བསྡད་ཡོད་ རེད། ད་ད་རེས་སྒང་འདི་ད་ལྟ་88ཀྱི་གནས་ཚུལ་ལ་ཡང་ང་ཚོ་ཕྱི་མིག་བྱས་དྲན་གསོ་གནང་གི་ཡོད་རེད་པ། འདི་དཔེ་གནད་འགག་ཆེན་པོ་རེད་བསམ་གི། ད་ལྟའི་འདི་ལ་ཡ་ལན་མ་བརྒྱབ་གོང་ལ་ཡ་འདི་དང་འབྲེལ་བའི་ང་ཚོ་དྲན་གསོ་གནང་བའི་སྒང་ལ་ཡ་དོན་དག་གཅིག་གཉིས་ཅིག་གལ་ཆེན་པོ་གཟིགས་དགོས་གནད་འགག་རེད་བསམ་གི་འདུག་ཁ་སང་88ཀྱི་སྤྱི་ཟླ་3པའི་ཚེས་པ་5ལ་ཡ་ད་གཞི་རྒྱ་ཆེ་བའི་ལས་འགུལ་འདི་བྱུང་ནས་ད་གཞིས་ལུས་མི་མང་ལ་དཀའ་ངལ་ཆེན་པོ་ཞིག་འཕྲད་པ་རེད་པ། ད་འདིའི་ལོ་རྒྱུས་རྒྱབ་ལྗོངས་ལ་ཡ་འདུག་གཟིགས་པའི་སྐབས་ལ་ཡ་88དེ་དུས་ཚོད་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། 1959ལ་ཡ་བོད་ས་ཡོངས་རྫོགས་རྒྱ་མིས་ཟིན་ནས་བོད་ནང་ལ་ཡ་87བར་དུ་གནས་ཚུལ་ག་གེ་བྱུང་ཡོད་མ་རེད། བྱུང་ཐུབ་ཀྱི་ཡོད་མ་རེད། ད་དེ་ནས་88དེ་ག་སང་ཏག་ཏག་ལོ་29འཁོར་བའི་དུས་ཚོད་ཆགས་ཀྱི་ཡོད་རེད། བྱས་ཙང་འདིའི་སྐབས་དེ་ལ་ཡ་ག་རེ་ཟེར་ན་ད་རེས་དེ་འདྲའི་ཞི་རྒོལ་ཡོང་ཡ་དེ་གཙོ་བོ་རྒྱུ་མཚན་གཅིག་དེ་མི་མང་གི་བསམ་བློའི་ནང་ལ་ག་རེ་ཟེར་ན་ལོ་མང་པོའི་ནང་ལ་ཡ་བོད་ས་ཡོངས་རྫོགས་དབང་བསྒྱུར་བྱས་ནས་འདས་པའི་ལོ་28 29ཅིག་རིང་གང་ལ་ཡ་དཀའ་སྡུག་མྱངས་ཏེ་ཕྱི་ལོགས་ཐོན་ཡག་གི་གནས་ཚུལ་གཅིག་ད་དེ་ན་ནི་87གྱི་9པའི་27ལ་འབྲས་སྤུངས་སྐུ་ཞབས། དེ་ནས་10པའི་ནང་ལ་ཡ་དགའ་ལྡན་སྐུ་ཞབས། ཨ་ནི་88བྱས་འདུག་བྱས་ཡོང་དུས་ལས་འགུལ་འདི་མར་རྒྱུན་མཐུད་བསྡད་པ་ཅིག་ད་ལྷག་པར་དུ་དེ་ནས་མར་ཁྲོམ་སྐོར་བྱས་པའི་སྐབས་ལ་ཡ་ཁོང་ཚོས་སྐུ་ཞབས་གཡུ་ལོ་ཟེར་བྱས་བཏོན་དགོས་གཅིག་དེ་ག་རེ་ཟེར་ན་སྐུ་ཞབས་གཡུ་ལོ་ཟླ་བ་ཚེ་རིང་ཡིན་ན་དགའ་ལྡན་དགོན་པའི་གཡུ་ལོ་སྤྲུལ་སྐུ་ཟེར་བྱས་དེ་མཚན་སྙན་གྲགས་ཡོད་བསྡད་པ། དེའི་ནང་ནས་དགུང་ལོ་ཡིན་ནའི་ལས་59སྐབས་དེ་དུས་ཀྱི་མི་རབས་གཞོན་སྐྱེས་ལ་ཡ་ད་ལམ་སྟོན་བྱེད་མཁན་གྱི་མི་རབས་རྒན་པ་ཆགས་བསྡད་ཡོད་རེད། ཨ་ནི་འདིའི་སྐབས་ལ་ཡ་གཡུ་ལོ་ཟླ་བ་ཚེ་རིང་བཙོན་ཁང་ལ་ཚུད་གནང་བའི་རྒྱུ་མཚན་དེ་བོད་ནང་འདི་འདྲའི་གི་དམ་དྲག་ཡོད་པའི་སྐབས་ལ་ཡ་ཨ་ནི་ད་ས་འོག་གི་ལས་ཀ་ཟེར་གྱི་རེད་པ། གསང་བའི་ཐོག་ནས་ཕྱག་ལས་མང་པོ་གནང་ཡ། ཨ་ནི་ད་ག་ནང་ད་རྒྱ་གར་ལ་འགྲེལ་བཤད་ག་རེ་ཟེར་དགོས་རེད། འབྲེལ་བ་བྱས་ཤག་ཟེར་ཡ། ཨ་ནི་ད་ག་ནང་ད་གི་བོད་ཀྱི་ལོ་རྒྱུས་ཐོག་གི་གནས་བབ་ག་རེ་ཡིན་པ་འདི་འདྲའི་གི་ཕྱག་ལས་མང་པོ་གནང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྐུ་ཞབས་གཡུ་ལོ་ཡ་བཙོན་ཁང་ལ་བཅུག་ཨ་ནི་སྐབས་དེ་དུས་བཙོན་ཁང་ཟིན་པའི་སྐབས་ལ་ཡ་རྒྱ་མིས་རྟག་པར་བཤད་སྟངས་ཡོད་རེད་པ། ཨ་ལས་ང་ཚོ་ཡར་རྒྱས་བྱེད་རིང་ག་ལེར་གློད་ཀྱི་རེད་ཟེར་དེ་འདྲས་མ་གློད་པ་བྱེད་དུས་ཨ་ནི་སྐབས་དེ་དུས་88ཀྱི་3པའི་ནང་ལ་ཡ་གནས་ཚུལ་ཡོང་པའི་སྐབས་ལ་གཙོ་བོ་དེ་སྐབས་དེ་དུས་དགའ་ལྡན་སྐུ་ཞབས་དབུ་ཁྲིད་འདི་ནང་བཞུགས་མཁན་དེ་ད་ཉེ་འཁོར་གྱི་མི་མང་སློབ་ཕྲུག་དེ་འདྲ་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཁོང་ཚོས་སྐུ་ཞབས་གཡུ་ལོ་གློད་དགོས་ཡོད་ཟེར་འབོད་སྐུལ་བཏོན་ཡ་གནད་འགག་གཅིག་དེ་འདྲ་ཆགས་ཤག་སྐུ་ངོ་ད་ལྟ་འདི་གསུང་ཡ་བྱེད་དུས་དཔེར་ན་ད་59ལོ་ལས་འགུལ་བྱུང་བའི་གི་རྗེས་ཀྱི་ད་ལོ་ཕལ་ཆེར་20རྩ་གྲངས་ཅིག་གི་རྗེས་ལ་ཡ་གཞི་ནས་བོད་ནང་ལས་འགུལ་བྱུང་བ་རེད་ཅེས་གསུངས་སོང་། དེ་གཅིག་བྱས་ན་རྒྱ་ནག་གཞུང་སྐབས་དེ་དུས་གུ་ཡངས་ཀྱི་སྲིད་ཇུས་ཅིག་བཏང་བའི་གི་ད་རྗེས་ལ་བྱུང་བའི་གནས་ཚུལ་ཅིག་རེད་བ། ལགས་རེད། དུས་ཙང་ནས་རྒྱ་ནག་གཞུང་གུ་ཡངས་སྲིད་ཇུས་བཏང་བ་འདིའི་གི་རྐྱེན་བྱས་ནས་དཔེར་ན་ད་བོད་ཕྱི་ནང་གཉིས་ལ་གནས་ཚུལ་ཕར་ཚུར་ཤེས་རྟོགས་ཡོང་ཡས་དང་ད་ག་ནང་བཞིན་བོད་ནང་གི་བོད་མི་ཚོ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ད་རྒྱ་ནག་གི་དབང་སྒྱུར་ལ་ཡ་ད་ཅིག་མ་འདོད་པའི་རྣམ་འགྱུར་བསྟན་ལ་ཡ་སྐབས་དེ་དུས་ཡང་ཅིག་ག་རེ་ཟེར་དགོས་རེད། སྙིང་སྟོབས་གསར་པ་སྐྱེས་པ་ཅིག་གི་བརྒྱུད་ནས་ལས་འགུལ་དེ་གས་བྱུང་བ་ཅིག་རེད་པས། ཡང་སྐབས་མཚམས་ལ་ཡ་སྐབས་དེ་དུས་ད་ཡང་ཅིག་སྲིད་ཇུས་གུ་ཡངས་ཡོད་པ་ཡིན་ན་ཡང་བོད་མི་ལ་ལྟ་སྟངས་མ་འདྲ་བ་ཅིག་ཡོད་དུས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་རེད། ལགས་རེད། ད་འདི་འདུག་བྱས་བྱས་ང་ཚོ་ཡིན་ན་སྐབས་དེ་དུས་བདེ་སྲུང་ལས་ཁུངས་ནང་ལ་ཡོད་རེད། དེ་ཡིན་དུས་བོད་ཀྱི་གནས་ཚུལ་ལ་ཡ་རང་བཞིན་གྱིས་དོ་སྣང་མ་བྱེད་རང་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་དེ་དུས་གནས་ཚུལ་བྱུང་ཡ་འདི་ད་གིན་ཞུས་ཞུས་རེད། ག་ཟེར་ན་ད་གང་ལྟར་ལོ་རྒྱུས་ཀྱི་ཐོག་ནས་མར་སྡུག་པོ་མང་པོ་ཅིག་འཛོམས་བསྡད་པ་འདི་ནག་ཙམ་མ་བཟོས་ནས་སྡོད་པའི་བཟོ་འདྲ་ཅིག་འདིའི་སྐབས་ལ་ཡ་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་1987གྱི་སྤྱི་ཟླ་9པའི་ཚེས་པ་21ལ་ཡ་ཨ་ནི་འཛམ་གླིང་ཐོག་ལ་སྙན་གྲགས་ཆེ་བའི་ད་བོད་ཀྱི་གནད་དོན་དེ་ཞི་བའི་ཐོག་ནས་དཀའ་ངལ་སེལ་ན་ཡང་ཨ་མི་རི་ཀ་གི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ནང་ལ་ཞི་བའི་དོན་ཚན་ལྔ་བཏོན་གནང་བ་རེད་པ། དེའི་ཞི་བའི་དོན་ཚན་ལྔ་དེ་ལ་ཡ་རྒྱ་ནག་གཞུང་གིས་དངོས་གནས་བྱས་ན་དགག་པ་རྒྱག་དགོས་ཡོད་མ་རེད། དེ་ལ་ཞེ་པོ་ཅིག་དགག་པ་ཆེན་པོ་བརྒྱབ་ཡོང་དུས་ ཨ་ནི་དེའི་ཐོག་ལ་ཡ་བོད་མི་མང་རྦད་དེ་གཉིད་སད་པའི་བཟོ་འདྲ་བྱས་བྱས། ག་རེ་ཟེར་ན་ད་ཞི་བའི་དོན་ཚན་ལྔ་དེ་ལ་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་ཆེན་པོ་རག་པ་རེད་པ། དེའི་ནང་ནས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལོགས་ལ་ཞི་བའི་དོན་ཚན་ལྔ་བཏོན་ཟེར་དུས་ཚད་མཐོ་པོ་ཡིན་ཙང་། བོད་གཞིས་ལུས་མི་མང་གི་བསམ་བློའི་ནང་ལོགས་ལ་ང་ཚོ་དེ་འདྲའི་དཀའ་སྡུག་མྱངས་ཡོད་རེད་དེ། ཨ་མི་རི་ཀས་གཙོས་པའི་རྒྱལ་སྤྱིའི་ཐོག་ནས་ང་ཚོ་གཡུག་བཞག་མི་འདུག་གྲོགས་མེད་ཁེར་རྐྱང་རེད་མི་འདུག་ཟེར་དུས་སེམས་ཤུགས་འཕར་མ་སླེབས་ཡག་དེ་འདྲའི་གི་རྐྱེན་བྱས་བྱས། ཨ་ནི་ན་ཚ་ཡོངས་རྫོགས་ཕྱི་ལོགས་བཏོན་བྱས་བྱས། འདི་ཚང་མ་ལོག་འདི་ག་རེ་ཟེར་ན་ཞི་བའི་འཐབ་རྩོད་རྐྱང་རྐྱང་རེད་པ། བྱས་ཙང་ཞི་བའི་འཐབ་རྩོད་ཡོང་ཡག་དེ་ག་རེ་ཟེར་ན་བོད་ཤོར་ལོ་28ནང་འདི་འདྲ་ཡོང་ཡག་དེ་བོད་རྒྱལ་བ་རིན་པོ་ཆེ་གིས་ལམ་སྟོན་གནང་། འདི་ནང་ནས་བོད་པའི་ཐུན་མོང་མ་ཡིན་པའི་ཅིག་ཆོས་ཀྱི་བསླབ་བྱའི་ནང་ལོགས་ལ་གཞན་ལ་འཚེ་བ་མ་བྱེད་ཟེར་གྱི་ཡོད་རེད་པ། འདི་འདྲས་བྱས་ནས་ཞི་བ་རྐྱང་རྐྱང་འགྲོ་ཐུབ་དེ་ཧ་ཅང་རྩ་བ་ཆེན་པོ་རེད་བསམ་གྱི་འདུག་ཚེ་སྨོན་སྤེན་པ་ལགས། ད་ཚེ་སྨོན་སྤེན་པ་ལགས་དཔེར་ན་87གི་ལས་འགུལ་ནང་ལ་མཉམ་ཞུགས་གནང་ཡོད་རེད། འདིའི་རྗེས་ལ་ཡ་ད་འཛིན་བཟུང་བྱས་ཏེ་ད་89གི་ལས་འགུལ་ནང་ལ་ཡ་ད་འཛིན་བཟུང་བྱུང་བ་རེད་པ། རྣམ་པ་ཚོ་ལས་འགུལ་དཔེར་ན་ད་ལྟ་88གི་ཕྱི་ཟླ་3པའི་ཚེས་5ཉིན་མོ་དེ་ལས་འགུལ་བྱུང་ཡས་དེ་ད་དང་པོ་དེ་ཚེས་པ་3ལ་ཡ་དཔེར་ན་ད་བྱམས་པ་ཕུན་ཚོགས་ལགས་ཀྱིས་ད་ཅིག་གསུང་ཆོས་ར་བ་རང་གི་ནང་ལ་ཡ་སྐད་འབོད་བརྒྱབ་ནས་ད་གནས་ཚུལ་བྱུང་། འདིའི་རྗེས་རིམ་པས་རིམ་པས་གནས་ཚུལ་བྱུང་བ་ཞིག་རེད་འདུག་པ། བྱས་ཙང་རྣམ་པ་ཚོ་ལས་འགུལ་ནང་ཞུགས་མཁན་ཚོས་ཀྱིས་ཅིག་ལས་འགུལ་གོ་སྒྲིག་བྱེད་ཡས་ཕར་ཚུར་ཅིག་བརྡ་ལན་སྐྱོན་གནང་ཡས་ད་ད་ག་ནང་བཞིན་ཡང་ཅིག་ད་དེ་བ་དེང་སང་དེ་བ་ཡིན་ན་ང་ཚོ་ཅིག་སྐད་འབོད་ངོ་རྒོལ་བྱེད་ན་གོ་སྒྲིག་བྱས་ཚེས་གྲངས་ཚེས་གྲངས་བྱས་ཅིག་བཟོ་ཡས་བྱེད་ཡོད་རེད་པ། རྣམ་པ་ཚོ་ཕ་གིའི་ལས་འགུལ་གནང་བའི་སྐབས་ལ་ག་འདྲས་གནང་གི་ཡོད་རེད་དེ་ཚོ། སྤྱིར་བཏང་འདི་ད་སྐབས་དེ་དུས་དཔེར་ན་ང་འདྲ་བོ་ཆ་བཞག་ན་ད་བོད་རང་བཙན་དང་དེ་ཚོ་ད་ཅིག་སྐད་ཆ་དེ་འདྲའི་སང་སང་ལ་ཡ་དེ་འདྲའི་གོ་དེ་ཨ་འདྲའི་ད་མང་པོ་ཡོད་རེད། དེ་ལས་དངོས་སུ་དེ་འདྲའི་ལས་འགུལ་ད་ཨ་འདྲའི་སྤེལ་བ་ཐུག་མྱོང་ཡོད་མ་རེད། དང་པོ་དེ་གོ་ཡ་དེ་ད་1989གི་ཟླ་བ་9པའི་27འདི་རེད་པ། འབྲས་སྤུངས་དགོན་པའི་སྐུ་ཞབས་དབུ་ཁྲིད། དེ་ནས་10པའི་ཚེས་པ་1ང་དེ་དུས་འདུག་བྱས་བྱས་བར་སྐོར་ནང་ལ་སྐད་རྒྱག་གི་འདུག་སྐུ་ཞབས་གཟིམ་སོང་འདི་འདི་གས་གོ་བ་རེད། དེ་རྗེས་ལ་ཡ་10པའི་ཚེས་པ་1དེ་ཉིན་ག་དེ་ལ་ཡ་རྒྱ་ནག་ཏང་གི་འཁྲུངས་སྐར་ཟེར་དེ་རེད་པ། རྒྱ་མིས་བྱས་ན་十一国庆节ཟེར་གི་རེད་པ། འོ་དེ་ཉིན་མོ་འདི་ལ་ང་ཚོ་མ་ཅིག་ག་རེ་ཟེར་རེད། ནོར་བུ་གླིང་གི་འདུག་པ་འགྲོ་ཡ་འཆར་གཞི་རབ་བྱས་ཨེ་འདྲས་རབ་བྱས་དེ་ཡིན་པས་བར་སྐོར་ནང་ལ་འདུག་སྐད་རྒྱག་གི་འདུག་ཟེར་ལབ་སོང་བ། འདི་ལབ་དུས་ལྟ་ག་ཕྱིན་པ་ཡིན་པ། ལྟ་ག་འགྲོ་དུས་འདི་སྐབས་ལ་ཡ་ད་ང་ཚོས་ལོ་རྒྱུས་ད་ཨེ་འདྲས་ད་གལ་ཤེས་ཀྱི་ཡོད་མ་རེད། ད་ཡིན་པའི་ནས་ལས་ཕ་གིར་སླེབས་དུས་ཙམ་པ་མི་ལ་མེ་མདའ་རྒྱབ་ཡ་ད་དེ་འདྲས་དེ་བྱས་བཞག་དུས་ཙམ་པ་རང་བཞིན་མེད་པ་སོ་སོ་ཅིག་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་ག་རེ་ཟེར་རེད། དམིགས་བསལ་སེམས་ནང་ལ་དང་པོ་གྲ་སྒྲིག་དང་ཨ་འདྲས་གང་མེད་ནས་ལས་ཕ་གིར་ཅིག་སོ་སོའི་མི་ལ་འདི་ག་ཚོད་ད་གདུག་རྩུབ་ཆེན་པོ་བྱེད་དུས་ཙམ་པ་རང་བཞིན་མེད་པ་ད་ཕ་གིར་ཞུགས་དགོས་ཡ་ཆགས་འགྲོ་གི་འདུག་ད་དེ་འདྲས་དེ་འདྲས་རང་ཡིན་གྱི་རེད་བསམ་གྱི་འདུག་མི་མང་ཆེ། ད་དེ་འདྲས་བྱས་བྱས་ཞུགས་པའི་རྐྱེན་བྱས་ནས་ད་ཅིག་གནས་ཚུལ་ཅིག་ག་རེ་ཟེར་རེད། ད་དེ་ལ་སོ་སོའི་དོ་སྣང་རབ་ཞིག་སླེབས་ཀྱི་འདུག་གདུག་རྩུབ་ཞིག་དོ་སྣང་སླེབས་ཡོང་དུས་ཨ་ནི་ཅིག་ག་རེ་ཟེར་རེད། 1988ཀྱི་དེ་ལ་ད་ང་དེ་བྱེད་ཐུབ་མ་སོང་། དེ་ལས་ཨ་ནི་89ལ་ཡ་སོ་སོ་ཞུགས་དགོས་ཡ་དེ་ད་དེ་འདྲའི་སྐབས་ནས་ད་བག་ཆགས་དུ་མ་སོང་ནས་བྱུང་། ཨ་ནི་དེ་ཡོད་དུས་ཙམ་པ་དཔེར་ན་ཆ་བཞག་ན་ད་10པའི་9པའི་27འདི་འབྲས་སྤུངས་དགོན་པའི་སྐུ་ཞབས་ཀྱིས་བྱས། ཨ་ནི་10པའི་ཚེས་པ་1འདི་སེ་རས་བྱས། ཨ་ནི་3པའི་དེ་དགའ་ལྡན་དགོན་པའི་ཡིན་ལབ་དགོས་རེད། ཨ་ནི་ད་གའི་སྒང་ལ་བོད་ནང་ལ་ད་ཡོངས་གྲགས་རབ་ཅིག་ག་རེ་ཆགས་དེ་རེད་ཟེར་ན་ལྷ་སའི་མི་མང་གིས་འོ་ན་དེ་ཨ་ནི་1989འི་ཟླ་བ་3པའི་ཚེས་པ་5་6་7་བྱས་ཉི་མ་གསུམ་བྱས་རེད་བ། འོ་དེ་འདྲའི་རབ་ཅིག་ད་ཅིག་ཆགས་བསྡད་ཡོད་རེད། དེ་ནས་རྣམ་པ་གཉིས་ཀ་ལ་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། དཔེར་ན་88ཕྱི་ཟླ་3པའི་ཚེས་5འདི་ད་ལྟ་དཔེར་ན་འདི་སྐབས་ཀྱི་ནིའུ་ཡོག་གསར་འགྱུར་གྱི་ནང་ལ་ཡ་ཐོན་ཡ་བྱས་པ་ཡིན་ན། ད་ལྟ་སྐབས་དེ་དུས་དགེ་འདུན་པ་18བསད་པ་རེད། གསར་འགྱུར་བརྒྱུད་ལམ་ཐོན་འདུག་དེ་ཡིན་ནའི་སྤྱིར་བཏང་གནས་ཚུལ་ཡོང་ཅིག་གི་འགྲེལ་བརྗོད་གནང་མཁན་ཚོ་བྱས་ན་དེ་ལས་མང་ང་ད་བཅུ་ཕྲག་མང་པོ་དམར་གསོད་བཏང་ཡོད་རེད་ཅེས་བཤད་ཀྱི་འདུག་ད་འཛིན་བཟུང་བྱས་པ་ད་ཧ་ལས་པ་བྱས་ཤག་དེ་དུས་ཉེས་རྡུང་བཏང་བ་དེ་གིས་ད་ལྟ་གོང་དུ་ང་ཚོས་བརྙན་པར་ཅིག་གཟིགས་པ་རེད། ད་ལྟ་བརྙན་པར་གཞན་དག་ཚོ་གཟིགས་པའི་སྐབས་ལ་ཡང་ཞེ་པོ་ཅིག་དཔེར་ན་གཙུག་ལག་ཁང་གི་ཡང་སྟེང་དེ་ལ་ཉེས་རྡུང་བཏང་སྟེ་བལྟས་དུས་ཙ་ནས་ཞེ་པོ་ཅིག་ཉེས་རྡུང་བཏང་འདུག་བ། དེ་འདྲའི་ཉེས་རྡུང་བཏང་ཡས་ད་དེ་གས་དེ་ནམ་རྒྱུན་ལས་འགུལ་གང་ག་ལོ་དེ་འདྲའི་བྱུང་བསྡད་པ་ཅིག་རེད། ཕྱི་ཟླ་3པའི་ཚེས་5ཉིན་དེ་དམིགས་བསལ་བྱུང་བ་ཅིག་རེད། ཚང་མ་ལོ་ལ་ཡོད་རེད། ལས་འགུལ་ཚང་མ་ལོ་ལ་ད་ག་རང་ཡོད་རེད། གང་ལྟར་མི་ག་ཚད་མང་ཉུང་ལ་མ་ལྟོས་པའི་གང་ལྟར་རྒྱ་ནག་གཞུང་གིས་ད་གང་ལྟར་ཅིག་དྲག་གནོན་བྱེད་ཡ་དེ་རྦད་དེ་རྒྱུན་ལྡན་གྱི་དེ་རང་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་ཅིག་ཨ་རི་དེ་གསར་འགྱུར་ནང་ལ་བཏོན་བཞག་རྒྱུ་དེ་ཚོ་ཏན་ཏན་ཏག་ཏག་བསྡད་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་ན་89དང་88ཀྱི་ལས་འགུལ་དེ་ལས་10པའི་ཚེས་པ་1དེ་ཉམས་ཏོག་ཙམ་གཞི་རྒྱ་ཆུང་བྱུང་ཡོད་རེད། དེ་ལས་དེའི་ཉིན་མོ་ད་ག་རང་ལ་ང་རང་མི་སྒེར་ཡོད་རེད། དངོས་སུ་ང་རས་མཐོང་བ་རང་ལ་མི་མང་པོ་ཤི་བ་མཐོང་སོང་། ང་རའི་མདུན་རང་ལ་ཡ་རྦད་དེ་མི་ག་རེ་ཟེར་རེད། ད་ང་ཚོས་མེ་མདའ་བརྒྱབ་ནས་བསད་པ་ད་དེ་ཚོ་ང་རང་རང་གི་མི་མང་པོ་མཐོང་སོང་། སེ་རའི་དཀར་ཟས་ད་དེ་ཚོ་སྐབས་དེ་དུས་བསད་འགྱོ་རེད་བ། ལོང་བྱས་ཙང་དེ་ཡིན་དུས་ཙམ་པ་3པའི་ཚེས་པ་5དང་ཨ་ནི་89འི་3པའི་ཚེས་པ་5དེ་ཚོ་ལས་འགུལ་དེ་ལས་ཞེ་དྲག་གི་གཞི་རྒྱ་ཆེ་གི་རེད། མི་དེ་ལས་བསད་ཡ་ལྡབ་མང་པོ་མང་པོ་རེད་ལོང་། ཀུན་དགའ་ལགས། ད་དཔེར་ན་ད་ལྟ་3པའི་གི་ཚེས་5ཉིན་མོ་དེ་ལ་གཙུག་ལག་ཁང་གི་སྟེང་དེ་ལ་ད་ཅིག་ཉེས་རྡུང་བཏང་བའི་གི་བརྙན་པར་འདི་གང་ལྟར་ང་ཚོ་ཕྱི་ལ་ཚུར་འབྱོར་བ་རེད་བ། ལགས་རེད། ཕྱི་ལ་འབྱོར་བ་རེད། ད་དེ་རིང་ཁ་སང་འཛམ་བུ་གླིང་ཡོངས་གྲགས་ལ་དེ་བསྟན་ཡས་འདི་གང་ག་གི་མཐོང་ཐུབ་པའི་གནས་སྟངས་ཆགས་བསྡད་ཡོད་རེད་བ། དེ་ཚོའི་དཔེར་ན་དེ་རིང་ཁ་སང་ནང་བཞིན་དཔེར་ན་ཅིག་གསར་འགྱུར་བརྒྱུད་ལམ་དང་དེ་ཚོའི་གི་གནས་ཚུལ་ཡོང་ཡས་དང་ད་ག་ནང་བཞིན་སྤྱི་ཚོགས་དྲ་རྒྱ་དང་དེ་གི་ཆ་རྐྱེན་དེ་རིགས་ག་གེ་ཡོད་མ་རེད་དེ། ད་སྐབས་དེ་དུས་ ཅིག་གི་ག་རེ་ཟེར་དགོས་རེད། གནས་ཚུལ་དེ་གི་དེ་ལམ་སང་ལམ་སང་དེ་ནས་སུ་རྡ་རམ་ས་ལ་རྣམ་པ་ཚོ་དཔེར་ན་ཕྱག་ལས་གནང་གི་རྣམ་པ་ཚོ་འབྱོར་ཡ་དང་དེ་རྒྱུན་ཕྱི་ལོགས་འགྲོ་ཡ་དེ་འདྲ་མང་པོ་བྱུང་དེ་དེ་ཚོ་ག་འདྲས་ཡོང་གི་འདུག་བཏང་ཡོང་གི་ཚོ་སྙིང་སྟོབས་རེད། ད་ཁོ་ཚོས་རེ་བ་ག་རེ་སྤྲད་ཀྱི་ཡོད་རེད། ལགས་རེད། ད་དེ་ད་ལྟ་དེ་ནས་བཀའ་གནང་ན་རེད། ད་སྐབས་དེ་ད་ལྟ་ང་ཚོས་ད་ག་འདྲ་བོད་ནང་ལ་ཡ་87ནས་ཞི་རྒོལ་བྱུང་ནས་ཁོ་ཚོས་བཙོན་ཁང་ནང་ད་ད་ལྟའི་དེ་ཕྱི་ལོགས་རྡུང་རྡེག་བཏང་བ་དེ་རེད་པ། ད་བཙོན་ཁང་ནང་རྡུང་རྡེག་བཏང་བ་དེ་དེ་བས་ཀྱང་མཐོང་ཡ་ཡོད་མ་རེད། ག་རེ་ཟེར་ན་ད་ང་ཚོ་ད་ལྟ་འབྱོར་གྱི་ཡོད་མ་རེད་པ། ད་བཙོན་ཁང་ནང་རྡུང་རྡེག་བཏང་ཡ་དེ་ཚོ་ད་ང་ཚོས་ཆབ་སྲིད་བཙོན་ཟུར་དངོས་སུ་བརྒྱུད་མྱོང་མཁན་མང་པོ་ཐུག་དུས་སྐད་ཆ་གོ་བ་ཙམ་གྱིས་ལམ་སང་སེམས་ནང་ལ་མིག་ཆུ་ཡ་གི་ཅིག་ཡོད་རེད། ད་ད་ལྟའི་འདི་གས་འདི་ཚུར་སླེབས་ཡ་འདི་ཆ་ཤས་ཅིག་རེད་པ། དེ་འདྲ་ཡིན་དུས་ད་ལྟའི་འདི་གས་འདི་སྐབས་དེ་དུས་ཀྱི་ཚང་མ་ག་རེ་ཟེར་ན་གཞུང་གིས་རྒྱབ་བཞག་རྒྱུ་རེད། གཞུང་གིས་རྒྱབ་ནས་ཕ་གིའི་ནང་ལས་ཀ་བྱེད་མཁན་གྱི་ད་ཕ་གིའི་ནང་ལོགས་ལ་ཡ་ག་རེ་ཟེར་ན་ལུས་སེམས་གཉིས་ཀྱི་དཀའ་ངལ་ཡིན་དུས་གནས་ཚུལ་ཚང་མ་ཁྲ་ལམ་མེ་ཤེས་ཀྱི་ཡོད་རེད་དེ་སྟོན་ས་གོ་སྐབས་ཡོད་མ་རེད་པ། གལ་སྲིད་འདི་འདྲས་བཏོན་པ་ཡིན་ན་ཞེ་པོ་ཅིག་གི་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་རེད་པ། འདི་འདྲས་ཡིན་དུས་ཁོང་ཚོས་ད་འདི་འདྲས་ཕྱི་ལོགས་ལ་ཚུར་བཏང་པ། ད་དོན་དག་རྡོག་རྡོག་རུ་ཞུས་ན་གང་ལྟར་བོད་མིའི་སྒྲིག་འཛུགས་ལ་ཚུར་ཕུལ་རེད་པ། དེ་གས་དེ་ད་དོན་དག་དེ་ག་རེ་ཟེར་དགོས་རེད་ཟེར་ན་ང་ཚོ་དཀའ་ངལ་འདི་འདྲས་མྱངས་སོང་། ཨ་ནི་ཕྱི་ལོགས་བཞུགས་མཁན་དེ་གས་དེ་གཞིས་ལུས་རྒྱ་ཆེའི་མི་མང་གི་རང་དབང་གི་མགྲིན་ཚབ་པ་ཡིན་པ་སོང་ཙང་ཨ་ནི་རྒྱལ་སྤྱིའི་ཐོག་ལ་ཁྱབ་བསྒྲགས་གནང་རོགས་གནང་། ད་བརྡ་ལན་དེ་གཙོ་བོ་དེ་འདི་རེད་པ། བྱས་ཙང་འདི་འདྲས་ཡིན་དུས་སྐབས་དེ་དུས་བཏང་མཁན། ཚུར་འཁྱེར་ཡོང་མཁན། ལས་ཁུངས་ནང་ནས་མར་ལེན་རོགས་བྱེད་མཁན་ད་སྐབས་དེ་དུས་ཀྱི་གསང་བའི་ཚན་པ། རླུང་འཕྲིན་ཁང་བརྙན་འཕྲིན་ཁང་ནང་ལས་ཀ་བྱེད་མཁན་གཞུང་གི་ལས་བྱེད་དེ་ཚོས་དཀའ་ལས་མང་པོ་བརྒྱབ་ཡོད་རེད། ད་ད་ལྟ་དེའི་འབྱོར་བ་དེ་ཆ་ཤས་ཅིག་རེད། ད་འདི་ལས་གལ་ཆེ་ཅིག་ལ་ཡང་དངོས་སུ་ཉེས་རྡུང་བཏང་བའི་བརྙན་འཕྲིན་འདི་ལས་རྒྱས་པ་ཅིག་སྐབས་དེ་དུས་ང་ཚོ་བོད་ནས་གནས་ཚུལ་འབྱོར་བ་བྱས་ན་པཎ་ཆེན་སྐུ་གོང་མས་གཟིགས་འདུག་བ། འདི་གཟིགས་ནས་པཎ་ཆེན་རིན་པོ་ཆེ་ཞེ་པོ་ཅིག་སྐུ་རླུང་བཞེངས་ནས། ད་འདི་འདྲས་བྱས་ན་ཨ་ནི་ངོ་རྒོལ་བྱེད་ཀྱི་རེད་པ། བྱས་བྱས་ཨ་ནི་གཞུག་གུ་འདི་ནང་ལོགས་ནས་སྐད་བཤད་ད་འདི་ཕྱི་ལོགས་གྱར་ན་ཁྱོན་ནས་ཡག་པོ་མི་འདུག་བསམ་བྱས་ཨ་ནི་སྒང་ནས་རྦད་དེ་ཡར་བསྡུ་གསོག་བརྒྱབ་པ་རེད་ཟེར་འདུག་བ། བྱས་ཙང་སྐབས་དེ་དུས་ཁོང་ཚོས་དཀའ་ལས་རྒྱག་ཡ་དེ་ཚོ་ད་ད་ལྟ་ལོ་30ཕྱིན་པ་རེད། དེ་ལས་དེའི་གྲུབ་འབྲས་དེ་གིས་ད་ད་ལྟ་རྦད་དེ་སྨིན་བྱས་རྒྱལ་སྤྱིའི་ཐོག་ལ་བོད་དོན་མ་ཤི་བ་བྱས་གནས་དགོས་ཡ་རྐྱེན་རྩ་འབྱོར་བ་དེ་འདྲས་ཆགས་བསྡད་རེད། བྱས་ཙང་ད་ད་ལྟ་མ་ཤི་རྗེས་ལ་དཀའ་མོ་ཡོད་རེད། སྐབས་དེ་དུས་བཏབ་བཞག་པའི་སོན་དགོས་སོང་ད་དེ། ད་འབྲས་བུ་དེ་ད་ལྟ་སྨིན་ཡོང་གི་ཡོད་རེད་པ། དེ་ནས་ཚེ་སྨོན་དཔོན་པོ་ལགས། ད་ཚེ་སྨོན་དཔོན་པོ་ལགས་ད་ལྟ་བློ་བཟང་བསྟན་འཛིན་ལགས་དང་རྣམ་པ་ཚོ་བཙོན་རོགས་བྱས་བཞུགས་ཡོད་རེད། བློ་བཟང་བསྟན་འཛིན་ལགས་སྐོར་ལ་དེབ་ཅིག་བྲིས་གནང་ཤག་ད་དེ་དུས་88ཀྱི་ལས་འགུལ་དེ་བྱུང་ཚར་བའི་རྗེས་རྩ་བའི་འཛིན་བཟུང་བྱས་པ་མང་པོ་བྱུང་ཡོད་རེད། དེའི་ནང་ནས་ད་ཡོངས་གྲགས་ཆེ་ཤོས་རེད་པ་དེ་བློ་བཟང་བསྟན་འཛིན་ལགས་བྱས། དེ་ནས་ཞུ་བསྟན་བྱས། དེ་ནས་ག་རེ་ཟ། ཚེ་རིང་དོན་གྲུབ་ལགས། ཚེ་རིང་དོན་གྲུབ་ལགས་བྱས། ཁོང་རྣམ་ཚོ་བཞི་རེད་འདུག་བ། རྒྱལ་མཚན་ཆོས་འཕེལ་ལགས་བྱས། ཁོང་ཚོ་འཛིན་བཟུང་བྱས་ཏེ་དུས་ཚོད་གཅིག་ལ་འཛིན་བཟུང་བྱས་པ་རེད་པས། དུས་ཚོད་མ་འདྲ་མ་འདྲ་འཛིན་བཟུང་བྱས་པ་རེད་པས། ཨ་ནི་འཛིན་བཟུང་བྱས་རྐྱེན་དེ་ག་རེ་བྱས་པ་རེད། ངས་ཨ་ད་དེ་ཁོ་ཡ་ལ་ཡ་བློ་བཟང་བསྟན་འཛིན་འདྲ་ཆ་བཞག་ན་ངས་གསལ་པོ་ཞེ་དྲག་ཧ་གོ་ཡོད། 1988ཀྱི་ཟླ་བ་3པའི་ཚེས་པ་5འི་ཉིན་ཀ་ད་ག་རང་ལ་ཡ་སྐད་འབོད་བྱེད་ས་རང་ནས་ལས་འགུལ་སྤེལ་ས་རང་ནས་ཨ་ནི་འཇུས་བྱས་སྐྱིད་རེ་མངགས་གཏོང་ཁང་ལ་བཅུག་དེ་ནས་ཡ་དེ་བྱས་བྱས། ཁོ་ཚོ་བཙོན་ཁང་དང་དེ་གའི་རྒྱུན་དུ་ཕྱིན་ཡོད་རེད་འདུག་བ། ད་རྒྱལ་མཚན་ཆོས་རྒྱལ་དང་ཁོང་ཚོ་དེའི་གཡས་གཡོན་དུ་བྱོན་རྒྱུ་རེད་ཤག་དེ་ལས་ང་དུས་ཚོད་དེ་ཁོང་ཚོ་གསུམ་གྱི་དུས་ཚོད་དེ་ང་ཏན་ཏན་བཤད་ཡ་མི་འདུག་བློ་བཟང་བསྟན་འཛིན་ངས་གསལ་པོ་ཅིག་ག་རེ་ཧ་གོ་ཡོད་རེད་ཟེར་ན། ད་ང་གཉིས་ཉལ་ཁང་གཅིག་བྱས་དུས་ཚོད་རྒྱུན་རིང་པོ་བསྡད་ཡོད་རེད་བ། ཨ་ནི་ལྷ་ས་དེ་མར་འཁྲབ་ཅིག་དེ་སྤྲང་མོ་བཙོན་ཁང་ལ་སྐྱེལ་དུས་བློ་བཟང་བསྟན་འཛིན་དང་ང་གཉིས་མཉམ་པོ་རེད། བྱས་ཙང་དེ་ཡིན་དུས་བློ་བཟང་བསྟན་འཛིན་འཇུས་པ་དེ་ངས་གསལ་པོ་ཞིག་ཧ་གོ་ཡོད། དུས་ཚོད་ད་དེ་ཚོ། འོ་དེ་འདྲ་རེད་ཤག་ཇི་ལྟར་ད། ད་ཁོང་ཚོ་འཇུ་དགོས་ཡག་གི་རྐྱེན་ར་འདི་གཙོ་བོ་འདི་ད་རྒྱ་ནག་གཞུང་གིས་ག་རེ་ཟེར་དགོས་རེད་ཟེར་ན། རྨེག་མེད་རྒྱ་མི་ཡོན་ཧྲི་ཧྲེང་ཟེར་མཁན་ཅིག་ཡོད་རེད་བ། འདི་ད་ཁོའི་རོགས་པ་འདི་མིང་འདི་ང་ཡག་པོ་དྲན་གི་མི་འདུག་ཁོ་གཉིས་གཉིས་ད་འདི་བློ་བཟང་བསྟན་འཛིན་དང་ཁོང་ཚོ་གི་མི་རྨས་མ་འདི་མང་པོ་ཞེ་པོ་ཅིག་སྤོན་ཊ་ཚང་གི་ཐོག་གི་དེ་ལ་ཡ་ད་ཉར་བྱས་ཁོང་ཚོ་འདི་བྱེད་པའི་སྐབས་དེ་ལ་ཡ་ཡོན་ཧྲི་ཧྲེང་དང་ཡོན་ཧྲི་ཧྲེང་རོགས་པ་འདི་བྱས་བྱས་མེ་མདའ་འཁྱེར་ནས་ཨ་ནི་གི་ནང་ལ་ཡ་སྒོ་ལྕགས་བྱས་ཡ་འཛུལ་ཡོང་དུས་ཙམ་པ་ད་ཁོང་ཚོ་གི་འདི་སྐྱོབ་ཡ་ཆེད་དུ་དེའི་བར་དུ་ལ་ཡ་ད་རྨས་མ་མང་པོ་ཅིག་ཡོད་རེད། དེ་བྱེད་དུས་དེའི་བར་དུ་དེ་ལ་ཡ་ཁོང་ཚོ་དེ་འཛིང་རེས་འདྲ་པོ་ཅིག་ཤོར། དེ་བྱས་འདི་ནས་དེ་རྗེས་ལ་ཁོང་ཚོ་རྨས་མ་དེ་ཚོ་ཚུར་ཟིང་པ་རེད་དུས་རྨས་མའི་གསང་སྤྱོད་ཀྱི་སྒེའུ་ཁུང་ནས་མར་མཆོངས་འདུག་བ། འོ་འདུག་བྱས་རྨས་མ་དེ་ཤི་བ་རེད་བ། གཅིག་ཤི་བ་རེད། གཅིག་རྨས་པ་རེད། ད་དེའི་ཉེས་པ་དེ་བཙུགས་བཞག་ཡོད་རེད་བ། ད་ཁོང་ཚོ་དེ་ག་ལ་གཙོ་རེད་ད། ཁོང་ཚོ་བཞི་དང་དེ་གཞན་པ་ཚོ་རེད་བ་ལ། ཁོང་ཚོ་མི་ཁ་ཤས་ཤིག་ཡོད་རེད། ད་ཇོ་བློ་བཟང་བསྟན་འཛིན་གཙོ་དང་འདྲ་བྱས་ཇོ་དེ་ཇོ་གཞུང་དེའི་མི་དངོས་གནས་ལ་བསོད་ནམས་འདུས་ཟེར་གྱི་རེད་བ། ད་ཁོ་རང་དགོངས་པ་རྫོགས་ཚར་བ་རེད་བ། དེ་བྱས་ད་རྒྱལ་མཚན་ཆོས་རྒྱལ་བྱས་གནས་ཆུང་ཚེ་དོན་གྲུབ་བྱས་ཁོང་ཚོ་དེ་ཚོ་རེད་བ། ལགས། སྤྱིར་བཏང་བསོད་ནམས་ག་ས་དགོངས་དག་ཅིག་གི་བློ་བཟང་བསྟན་འཛིན་ལགས་མི་བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་གྲྭ་ཐོན་བཞག་པ་ཅིག་རེད་ཤག་དེ་འདྲས་ཅིག་ད་ལས་འགུལ་ནང་ཞུགས་ནས་ད་འཛིན་བཟུང་བྱས་བཙོན་འཇུག་བྱས་རྣམ་པ་ཚོ་དཔེར་ན་བཙོན་ཁང་ནང་མཉམ་པོ་བཞུགས་རེད་བ། ལགས་རེད། ད་ལྟ་ཅིག་དེབ་དེ་ནང་བྲིས་དུས་སྐབས་ཁོ་རང་ནམ་རྒྱུན་བཙོན་ཁང་ནང་བཞུགས་པའི་སྐབས་ལ་ཡིན་ནའི་དཔེ་དེ་ཆབ་སྲིད་ཀྱི་བསམ་བློ་ཤུགས་ཆེན་པོ་ཡོད་མཁན། སྤྱིར་བཏང་མི་གཤིས་ཀ་འཇམ་པོ་ཉམ་ཆུང་བ་ཅིག་ཇི་འདྲ་ཅིག་གི་མང་པོ་ཞིག་དཔོན་པོ་ལགས་ཀྱིས་བྲིས་གནང་འདུག་བ། ནོ། ཅིག་བཙོན་ཁང་ནང་བཞུགས་དུས་ཁོ་རང་གིས་རྣམ་པ་ཚོ་ལ་ཡ་ད་ལམ་སྟོན་བྱས་རེད། བསམ་བློའི་གི་ད་ག་རེ་ཟེར་དགོས་རེད། རྣམ་པ་ཚོ་ལ་ཡ་ཅིག་རྒྱུས་མངའ་བྱས་ད་ནམ་རྒྱུན་ཁོ་རང་བསམ་བློ་བཏང་སྟངས་རེད་པ་ག་འདྲ་ཞིག་འདུག་ང་ཐོག་མར་དུ་སྟབས་སྤྱི་ཚོགས་སྒང་བསྡད་དུས་ནས་88་ཀྱི་སྐབས་ལ་ཡ་བློ་བཟང་བསྟན་འཛིན་ག་འདྲ་ག་འདྲ་ཡིན་མེད་ད་དེ་གས་དེ་ད་ཅིག་ཁྲིམས་ཁང་དུ་བ་ལ་འགྲོ་དུས་ཙམ་པ་སྙིང་སྟོབས་ག་འདྲ་ཡོད་མེད་ལྷ་ས་གྲོང་ཁྱེར་ཁོ་རང་ནང་ལ་སྐད་གྲགས་ར་བ་ཞོར་རེད། སང་དེ་ཡིན་དུས་ཙམ་པ་སོ་སོས་དམིགས་བསལ་གྱི་དེ་ནས་དོ་སྣང་རོགས་བྱས་ཡིན་པ། དེ་ནས་ཏག་ཏག་ཞུ་བ་ང་གྲྭ་བཞི་བཙོན་ཁང་ལ་སླེབས་དུས་དང་པོ་ང་གཉིས་རུ་ཁག་མཉམ་པོ་མ་རེད། ང་ཡི་གེ་སླེབས་དུས་བློ་བཟང་བསྟན་འཛིན་རུ་ཁག་བཞི་པ་རེད་ཤག་དེ་དུས་རུ་ཁག་ཆབ་སྲིད་བཙོན་པའི་རུ་ཁག་ལྔ་པ་ཟེར་དེ་དམིགས་བསལ་གང་ཡང་མི་འདུག་ཆབ་སྲིད་བཙོན་པ་ཚང་མ་ལོ་རུ་ཁག་ཁག་ལ་གྲམ་བྱས་བསྡད་འདུག་ག་དེ་དུས་འདི་འདྲའི་ཅིག་གི་སྐབས་ལ་ངས་ད་ནམ་རྒྱུན་ནི་ཐུག་ཡག་ཡོད་མ་རེད། ཚོགས་འདུ་ཅིག་གི་སྐབས་ལ་ཡ་ཨ་ནི་བློ་བཟང་བསྟན་འཛིན་ཕ་གིར་བསྡད་འདུག་ཨ་འདི་བྱེད་དུས་ཙམ་པ་ངས་རྗེས་སུ་ང་བློ་བཟང་བསྟན་འཛིན་རྩ་ལ་ཕྱིན་པ་ཡིན་པ། ཕྱི་མི་དང་ག་འགྲོ་བའི་ཞོར་ད་བྱས་བྱས་ཨ་འདི་བྱས་ནས་འགྲོ་དུས་ཙམ་པ་སྐབས་དེ་དུས་ད་ཁོ་རང་དང་པོ་སྐད་ཆ་བཤད་པའི་སྐབས་དེ་རེད། ངས་འདུག་སེ་ང་རང་ཆབ་སྲིད་བཙོན་པ་ཡིན་པའི་སྐོར་དང་ཁྱེད་རང་གིས་ཨ་ནི་ཅིག་ག་འདྲ་ག་འདྲ་བྱེད་མིན་ང་སྤྱི་ཚོགས་ག་འདྲ་འདི་འདི་འདྲ་གོ་སོང་ཞེས་སྐད་ཆ་བཤད་དུས་ཁོ་རང་གིས་དང་པོ་ཁོ་རང་ལ་ང་ལ་ག་རེ་ལབ་སོང་ཟེར་ན། འོ་ད་ཡག་པོ་ཞེ་དྲག་རེད། ཡིན་པས་ནས་བཙོན་ཁང་ནང་ལོགས་ལ་ཡ་ཅིག་གང་ཅིའི་ཐོག་ལ་གཟབ་གཟབ་བྱེད་དགོས་རེད། མིག་དཔེ་ཡག་པོ་སྟོན་དགོས་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་སློབ་གསོ་རྒྱབ་སྟངས་རེ་ཅིག་ཡོད་རེད་པ། གང་ཅིའི་ཐད་ལ་འདི་འདྲའི་ཐོག་ལ་དཔེ་མ་སྲིད་པའི་ཅིག་ཐུབ་དང་ནས་ཅིག་སྐད་བཤད་དུས་ནས་སེམས་འགུལ་ཐེབས་ཡ་རབ་ཅིག་བྱུང་སོང་། འདི་རྗེས་ལ་རུ་ཁག་ལྔ་པ་ཟེར་མཁན་དེ་གསར་པ་བཟོས་རེད་པ། དེ་གསར་པ་བཟོས་དུས་ང་གཉིས་ཉལ་ཁང་མཉམ་པོ་འཁེལ་ཡོད་རེད། དེ་ནས་ཅིག་དཔེ་དེ་ཞིབ་ཡ་རབ་ཞིག་རག་རེད་པ། ཙང་སྤྱིར་བཏང་ཁོ་རང་ནམ་རྒྱུན་མི་ཉམ་ཆུང་གཤིས་ཀ་འཇམ་པོ་མི་ཚང་མ་དང་མཐུན་པོ། དཔེ་མ་སྲིད་པའི་འདི་ཡོད་རེད། འདི་སྒང་ལ་སློབ་སྦྱོང་འདི་ཚོ་གང་ཅིའི་ཐོག་ལ་ནང་དག་བཤད་མི་དགོས་རེད་པ། ད་ཡིན་ནའི་བོད་པའི་ཅིག་ཆབ་སྲིད་ཀྱི་ལས་འགུལ་མང་པོ་ཅིག་གི་སྐབས་ལ་ད་ངའི་དེབ་འདི་ནང་ལ་ཡོད་རེད། གདོང་མཆོང་པ་རང་བྱས་བྱས་ད་དངོས་གནས་ཁོ་རང་རང་གི་འགན་འཁྱེར་བྱས་འདི་འདྲས་ཅིག་གི་སྐབས་ལ་ཡ་ད་དངོས་གནས་སྙིང་སྟོབས་འདི་ལ་དཔེ་ད་ཧང་སང་ཡ་དཔེ་ད་འདི་ཞུ་འདུག་ལོ། དེ་ནས་ཀུན་དགའ་ལགས་ད་དཔེར་ན་བློ་བཟང་བསྟན་འཛིན་ལགས་བྱས་རེད་པ། དེ་ནས་ཁོང་ཚོ་ད་ཕྱག་རོགས་བཞི་དེ་ཚོ་ད་དེ་ནང་བཞིན་བོད་པ་གཞན་དག་གཉིས་བྱས་མི་དྲུག་ལ་ཡ། 89་ཕྱི་ཟླ་དང་པོའི་ཚེས་19་ཉིན་མོ་དེ་ལ་ཡ་ད་ཅིག་རྒྱ་ནག་གཞུང་གི་ཁྲིམས་ཁང་གི་ཁྲིམས་གཅོད་བྱས་ནས་ད་ཁོང་ཚོ་ལ་ཡ་ཉེས་ཆད་གཏན་འབེབས་བྱས་རེད་པ། ལགས་རེད། དེ་བརྙན་པར་དེ་དཔེར་ན་ད་ཕྱིས་སུ་རྡ་རམ་ས་ལ་འབྱོར་འདུག་པ། ལགས་རེད། ད་དེ་དུས་ཀུན་དགའ་ལགས་ཏན་ཏན་དེ་དུས་ཕྱག་སོན་བྱུང་བ་དང་དེ་དུས་ནམ་ཡང་རེད། དེ་སྐབས་ལ་ཅིག་ཁྲིམས་གཅོད་བྱེད་སྟངས་ག་འདྲས་བྱས་ཤག་ཨ་ནི་ཉེས་འཛུགས་འདྲ་པོ་དེ་ག་རེ་བཙུགས་པ་རེད། དེ་སྐབས་ཁྲིམས་གཅོད་དེའི་སྐབས་ལ། ད་ཁོང་ཚོས་དེའི་སྐབས་དེ་ཡ་ད་བརྙན་པར་དེ་ད་གིན་ཞུ་ཞུ་རེད། བོད་ནང་ནས་ཡང་ཕ་ནས་དཀའ་ལས་མང་པོ་བརྒྱབ་བྱས་ཚུར་འབྱོར་བསྡད་པ་འདི་རེད། ད་དེ་དུས་ཁོང་ཚོས་ག་རེ་ཟེར་ན་ད་གི་ཙིག་གི་ད་ཚུར་ང་ཚོ་བཞུགས་སྒར་རྡ་རམ་ས་ལ་ཡོད་པའི་ད་གཞུང་དེ་དང་ཨ་ནི་རྒྱལ་བ་རིན་པོ་ཆེ་ད་གི་ཙིག་ད་ཡིད་ཆེས་བློས་གཏད་བྱེད་ཀྱི་ཡོད་པ་དེ་ད་དེ་ནང་ནས་གསལ་པོ་ཞིག་མཐོང་གི་རེད་པ། ད་དེའི་སྐབས་དེ་དུས་ཁྲིམས་གཅོད་བྱེད་དུས་ཀྱི་བརྙན་པར་དེ་ཕལ་ཆེར་དེ་བ་ཡོད་ཀྱི་རེད། བརྙན་པར་ནང་ལ་གཟིགས་པ་ཡིན་ན་ཁོང་ཚོས་སྐབས་དེ་དུས་བསམ་པ་ལ་ཡ་གཅིག་ཟིན་པའི་སྐབས་ལ་ཡ་ཁྲིམས་གཅོད་བྱས་པའི་སྐབས་ལ་ཡ་སེམས་ལ་གཅིག་འགྱོད་པ་ར་བ་དེ་འདྲ་དང་སེམས་ཞུམ་བསྡད་དེ་མེད། དཔེར་ན་ཤུང་ཏི་ལགས་སུ་འདྲ་ཞིག་ཡིན་པ་ཡིན་ན་ང་ཆུང་ཆུང་སྒང་ནས་ཅོ་ཅོག་ཞེས་ཞུ་ཞིག་བྲིས་མྱོང་ཕར་ཚུར། དཔེར་ལྕགས་ཐག་དེ་ཚོ་བརྒྱབ་བསྡད་དུས་བརྙན་པར་ནང་ལོགས་ལ་ཡ་དཔེ་བློ་ཁོག་ཆེན་པོ་ཅིག་ཡོད་རེད་པ། མི་བལྟས་ཡོང་དུས་འདི་འདྲས་ཀྱི་ད་རྣམ་པ་ཡོད། ད་དེ་དུས་ག་རེ་བྱས་ཡོད་རེད་ཟེར་ན་ཁོང་ཚོ་མང་ཆེ་དེ་སྐབས་དེ་དུས་གསར་བརྗེ་ངོ་རྒོལ་ག་རེ་ཟེར་ན་རྡུང་གཅོག་འཕྲོག་བསྲེག་བྱེད་མཁན། ལྷག་པར་དུ་ད་ལྟ་པད་མ་ལགས་གསུངས་སོང་རེད། ག་རེ་ཟེར་ན་གཅིག་འདི་ལབ་དགོས་རེད། ད་ལྟ་སྤོམ་མདའི་ཐོག་ནས་རྒྱ་མི་དམག་མི་གཡུག་བཞག་ཡིན་ནའི་འདི་ཡིས་ག་རེ་ཟེར་ན་དོ་བདག་བློ་བཟང་བསྟན་འཛིན་ལགས་རང་གིས་བཙོན་ཁང་ནང་འདྲི་རྩད་བྱས་པའི་སྐབས་ལ་རྒྱ་མི་དམག་མི་ངས་གཡུག་ཡག་མ་བྱུང་ཟེར་བྱས་ང་ཚོས་གནས་ཚུལ་ཤེས་ཡག་བྱས་པ་ན་ཁས་ལེན་པ་ཅི་ཡང་ཡོད་མ་རེད། རྒྱ་ནག་ཕྱོགས་ནས་ཡིན་ནའི་ལས་རྒྱ་མི་དཔོན་པོ་ཐོག་གཡུག་བཞག་ཟིན་བསྡད་ཡོད་མ་རེད། ཡིན་ནའི་སྐབས་དེ་དུས་མཉམ་དུ་བཞུགས་མཁན་དེ་འདྲས་ཀྱིས་ད་ལྟ་པད་མ་ལགས་གསུངས་སོང་རེད། ག་རེ་ཁོ་རང་ཞེད་སྣང་ཡིན་ན་ག་རེ་ཡིན་ན་ཁོ་རང་མར་མཆོངས་བྱས་བྱས་ཨ་ནི་མི་གས་བརྡབ་བྱས་གྲོངས་པ་རེད་ཟེར་འདུག་ཨ། སྐབས་དེ་དུས་དེ་འདྲས་ཀྱི་ཉེས་འཛུགས་བྱས་ཡོད་རེད། ད་གང་ལྟར་དེ་འདྲས་ཀྱི་བྱེད་མིན་ལ་མ་ལྟོས་པའི་སྐབས་དེའི་ནང་ལོགས་ལ་ཡ་ད་ད་ལྟ་བསྡད་ཡོད་པ་དེ་མི་སྐབས་དེ་དུས་ལོ་ཚད་མཐོ་བ་ཞིག་དང་ཅིག་ཡོངས་གྲགས་ཆེ་གི་ད་བཙོན་པ་བཞི་དེ་རེད་པ། འདི་ནང་ནས་བསོད་ནམས་དབང་འདུས་ལགས་ཤུང་ཏི་ལགས་གྲོངས་ཚར་རེད། གཞན་དག་ཚང་མ་ད་ལྟ་ཡོད་རེད། མར་གློད་གྲོལ་ཐོབ་རེད། ད་ཡིན་ནའི་ལས་ད་ལྟ་ང་ཚོ་ཐད་ཀར་དེ་ཤག་གི་དམ་དྲག་རྐྱེན་པས་འབྲེལ་བ་ཡོད་མ་རེད། ད་ད་ལྟ་ཡང་འགྲོ་སྡོད་སྤྱོད་གསུམ་ལ་ཡང་དཀའ་ངལ་ཆེན་པོ་ཡོད་པ་འདི་ཕལ་ཆེར་ང་ཚོས་ཚོད་དཔག་བརྒྱབ་ཐུབ་པ་རེད་ཡོད་རེད། དེ་འདྲ་ཡིན་དུས་ད་ག་རེ་ཟེར་ན་སྐབས་དེ་དུས་ཁོང་ཚོ་བཞི་རེད། ད་དེ་མ་ཡིན་པ་དེ་མཚན་བཏོན་དགོས་བྱུང་ན་ང་ཚོ་དུས་ཚོད་ཀྱིས་འདང་མ་རེད། དཀའ་ལས་རྒྱབ་མཁན་མང་པོ་ཡོད་རེད། ད་འདི་གས་འདི་ག་རེ་ཟེར་ན་གཞོན་སྐྱེས་མི་རབས་རེད། ཁ་ད་སྐབས་དེ་དུས་ཀྱི་མི་མང་ཆེ་མར་གློད་གྲོལ་བྱུང་བ་རེད། ག་ཟེར་ན་ལོ་ཚད་གཙང་རེད། གློད་གྲོལ་བྱུང་ཡོད་རེད། དེ་ལས་ད་ཁ་ཤས་གཟུགས་པོ་ཐང་པོ་ཡོད་མ་རེད། ཁ་ཤས་འདས་གྲོངས་ཕྱིན་ཚར་རེད། རེད་དེ་ངས་ག་དུས་ཡིན་ནའི་འདི་དྲན་གསོ་བྱས་པའི་སྐབས་ལ་ཡ། ད་ལྟའི་ད་བོད་ཆོལ་ཁ་གསུམ་ལ་ཡ། ད་དུང་ཡིན་ན་ཡང་གཞོན་སྐྱེས་མི་རབས་ཀྱིས་བོད་རྒྱ་ནག་གཞུང་ལ་ཡ་ངོ་རྒོལ་རྣམ་འགྱུར་མེད་པའི་རྣམ་པ་སྟོན་ཡག་ང་ཚོ་ད་59་ནས་ཅིག་རྒྱུན་མཐུད་བསྡད་པ་ཡོད་རེད་པ། བྱས་ཙང་སྐབས་དེ་དུས་ལྷ་སའི་གདན་ས་གསུམ་དང་གྲོང་ཁྱེར་ཉེ་འཁོར་མི་མང་གཙོས་པའི་ངོ་རྒོལ་དེ་གའི་གི་ས་བོན་འདི་ཡག་པོ་ཞེ་པོ་ཞིག་བཏབ་ཡོད་པ་འདི་ད་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་དྲན་གསོ་གནང་པའི་སྐབས་ལ། ད་ལྟ་ང་ཚོ་1988་ལོའི་གསུམ་དུས་ཚེས་5་གི་ཨ་ནི་ཞི་རྒོལ་ཆེན་མོའི་སྐབས་དེ་འཛིན་བཟུང་བྱས་པའི་ཨ་ནི་བོད་མིའི་སྙིང་སྟོབས་དང་དཀའ་སྡུག་མྱངས་པའི་སྐོར་ལ་ཡང་གླེང་མོལ་ཞུ་བཞིན་པ་ཡིན། བར་དུ་དེ་ཕར་མཚམས་ཚུར་མཚམས་བཞག་ནས་ཨ་ནི་མུ་མཐུད་ནས་བགྲོ་གླེང་དང་ཨ་ནི་རྣམ་པ་ཚོ་གལ་སྲིད་ཞལ་པར་གནང་མཁན་ཡོད་ན་ཞལ་པར་ལེན་ཡས་དེ་རིམ་པ་འགོ་འཛུགས་ཞུ་གི་ཡིན། རྣམ་པ་ཚོ་གྲ་སྒྲིག་གནང་བཞུགས་རོགས་གནང་། རིའི་རླུང་འཕྲིན་ཁང་གི་དྲ་མིག་བཤེར་ཆས་གསར་བ་ངོ་སྤྲོད། དེ་ནི་ཁྱོད་ཀྱིས་ཁ་པར་བརྒྱུད་དེ་ང་ཚོའི་དྲ་ཚིགས་གཟིགས་ཐུབ་པ་གི་ཐབས་ལམ་གསར་བ་ཞིག་ཡིན། ཁྱོད་ཀྱིས་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཆོག་བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན། ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་འབྱོར་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་བརྒྱུད་དེ་ཁྱོད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་ལ་རང་དབང་གིས་གཟིགས་ཆོག་དྲ་མིག་བེད་སྤྱོད་བཏང་རྗེས་གལ་ཏེ་ཁྱོད་རང་གིས་མི་གཞན་ལ་བསྐུར་འདོད་ཡོད་ན། ཁ་པར་ནས་དྲ་མིག་འདི་པར་བརྒྱབ་རྗེས་པར་སྒམ་བརྒྱུད་དེ་ནམ་རྒྱུན་ལྟར་པར་དེ་ཕན་ཚུན་བསྐུར་ཆོག་བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་སྒྱུར་བྱེད་བཞིན་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བཀོལ་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་བ་དང་བལྟས་ཟིན་པ་གི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག་གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10་པ་གི་ཀུན་གླེང་བརྙན་འཕྲིན་བརྒྱུད་དེ་རག་ཐུབ། མཚན་མོའི་སྤེན་པ་ལགས། ད་མཚན་མོའི་སྤེན་པ་ལགས་ད་ལྟ་ད་དཔེར་ན་ཅིག་བློ་བཟང་བསྟན་འཛིན་ལགས་མཉམ་དུ་དཔེར་ན་ད་གྲྭ་བཞི་བཙོན་ཁང་ནང་ལ་བཞུགས་ཤག་ད་ག་ནང་བཞིན་དེའི་རྗེས་ལ་ཡ་སྤོ་ཏྲ་མོ་གི་བཙོན་ཁང་ནང་མཉམ་པོ་བཞུགས་འདུག་ད་བློ་བཟང་བསྟན་འཛིན་ལགས་དང་ཁོང་ཚོ་ཅིག་གི་ཕལ་ཆེར་སྤྱིར་བཏང་འདུག་སེ་ལོ་རྒྱུས་དེ་བཙོན་ཁང་མ་འདྲ་མ་འདྲ་ལ་བཅུག་ཡོད་པ་རེད་བ་ལ། བྱས་ཙང་ནས་ཅིག་གི་སྤོ་ཏྲ་མོ་ལ་ཡ་བསྐྱར་དུ་ད་དཔེར་ན་གྲྭ་བཞི་དང་དེ་འདྲ་མ་སྤོ་ཏྲ་མོ་བཏང་དགོས་ཡས་དེ་བློ་བཟང་བསྟན་འཛིན་ལ་རྐྱེན་ག་འཕྲད་པ་རེད། ཅིག་ཡང་དཔེར་ན་དང་པོ་ཨ་ལས་དཔེ་ལོ་2་ཀྱི་ཉེས་ཆད་བཏང་དེ་ཕྱིས་སུ་སྲོག་ཐོག་ཉེས་ཆད་བཏང་འདུག་བ། དེའི་རྒྱུ་མཚན་བསྟན་རེད་ག་འདྲ་རེད། མ་རེད། དེ་དེ་འདྲ་རེད། ད་སྤྱིར་བཏང་བློ་བཟང་བསྟན་འཛིན་དང་པོ་ཐོག་མ་ཁྲིམས་ཆད་དེ་ལོ་2་ཀྱི་རྗེས་ལ་སྲོག་ཐོག་བཏང་ཡ་བྱས་པ་རེད་བ། དེ་ནས་བློ་བཟང་བསྟན་འཛིན་གྱིས་ཡང་ད་ཟླ་བ་བཀྲ་ཤིས་དང་མི་མང་བྱས། ཁོང་ཚོས་ད་ཅིག་ལམ་སྟོན་འདྲ་བོ་ཞིག་བྱས་བྱས་ཁོང་ཚོ་མར་བཙོན་ཁང་ནས་མར་འདི་བྱེད་ཡ་བྱས་འདི་བྱས་ནས་འདིའི་སྐབས་ལ་ལམ་སྟོན་ཞུས་འདི་བྱེད་དུས་ཙམ་པ་བློ་བཟང་བསྟན་འཛིན་གྱིས་འདི་ལ་ཡང་ཚང་མ་རྒྱབ་སྐྱོར་བྱས་པ་རེད། ད་བོད་དོན་གྱི་ལས་ཀ་ཞིག་ཡོད་དུས་རྒྱུ་མཚན་དེ་ལ་བརྟེན་ནས་བློ་བཟང་བསྟན་འཛིན་ཨ་ནི་གསང་བ་འདི་ཞུ་དགོས་མི་གཞན་པ་གིས་འདི་བྱས་བྱས་རྒྱ་ནག་རྒྱ་མིས་ཧ་གོ་ནས་བློ་བཟང་བསྟན་འཛིན་རྐང་ལྕགས་བརྒྱབ་བྱས་འདུག་སྡུག་སྦྱོང་ཁང་ནང་བཅུག་རེད་བ། དེ་ནས་མི་མང་བཀྲ་ཤིས་དང་ཟླ་བ་གཉིས་ག་དུས་དུས་རང་སྲོག་ཐོག་བཏང་བ་རེད། དེ་རྗེས་ལ་བློ་བཟང་བསྟན་འཛིན་ཟུར་དུ་ཐག་གཅོད་བྱེད་ཀྱི་ཡིན་ཅེས་བཞག་པ་རེད་བ། དེ་བཞག་དུས་བློ་བཟང་བསྟན་འཛིན་གྱིས་ཡང་བསྐྱར་མུ་མཐུད་ནས་བཙོན་ཁང་ནང་ལ་ལས་འགུལ་སྤེལ་བ་རེད་བ། ལས་འགུལ་སྤེལ་ཡ་དཔེར་ན་ཆ་བཞག་ན་ལྷག་པ་ཚེ་རིང་མེད་པ་བྱེད་དུས་ཙམ་པ་གདོང་མཆོང་པ་གཙོ་བོ་དེ་ཁོ་རང་རེད། ཁོང་མདུན་ནས་ཡ་ལྷག་པ་ཚེ་རིང་མེད་པ་བྱེད་དུས་བཙོན་ཁང་ནང་ལ་ཁྲོམ་སྐོར་བྱས་རེད་བ། སྐབས་དེ་དུས་བཙོན་ཁང་ནང་ལོགས་ལ་ཡ་ཅིག་རས་ཀྱི་སྒང་ལ་ཡ་ད་ཡི་གེ་བྲིས་བྱས་ཡིད་སྐྱོ་བའི་ངང་ནས་ ད་ལྷག་པ་ཚེ་རིང་བཟོས་དེ་ལོ་18་རེད་བྱས་པ་ཅིག་ལོ་19་བྱས་ལོ་19་བྱས་པ་དེ་རེད་བ། བྱས་སོང་། འོ་དེ་མེད་པ་བྱེད་དུས་ཉེས་རྡུང་བཏང་དུས་བློ་བཟང་བསྟན་འཛིན་ང་ཚོ་མཉམ་པོ་ཡོད་རེད། གཞུག་གུ་རྒྱ་མིས་ན་ཚ་ཡོད་ནའི་ལས་ན་ཚ་མི་འདུག་ཟེར་ལབ་འདུག་བྱས་མཐའ་མ་མེད་པ་བྱས་རེད་བ། མེད་པ་བྱས་ནས་སྐབས་དེ་དུས་བཙོན་ཁང་ནང་ལ་ཡ་བློ་བཟང་བསྟན་འཛིན་གྱིས་གཙོ་བོ་འགན་འཁྱེར། ཨ་ནི་ང་ཚོ་མི་བཞི་ཡོད་རེད། ང་ཚོ་དེ་ག་གི་རས་སྒང་ལ་ཡ་དེ་བྱས། འདི་སྐབས་ལ་ཡ་བཙོན་པ་ཚང་མ་ལོག་གིས་རྒྱབ་སྐྱོར་བྱས་བྱས་འདུག་ལས་འགུལ་གཅིག་སྤེལ་ཡོད་རེད་བ། ད་གའི་རྗེས་ལ་ཡ་ཡང་བསྐྱར་ཨ་མི་རི་ཀའི་རྒྱ་ནག་ལ་བསྡད་མཁན་གཞུང་ཚབ་དེ་ཇེམ་སི་ལི་ལི་ཟེར་ཞིག་འདུག་ཁོ་རང་ཨ་རི་དེ་གྲྭ་བཞི་བཙོན་ཁང་ལ་ཡ་ལྟ་སྐོར་ཕེབས་རེད་བ། དེའི་སྐབས་ལ་ཡང་གྲྭ་བཞི་བཙོན་ཁང་གི་བཙོན་པའི་གནས་སྟངས་རེད། ད་ག་ནང་བཞིན་བོད་མིའི་གནས་སྟངས་ག་འདྲས་ཡིན་མིན་ད་ཅིག་ཁྱོན་ཡོངས་ཀྱི་ཐོག་ནས་སྙན་ཞུ་ཕུལ་རེད་བ། དེའི་སྙན་ཞུ་དེ་ཕུལ། ད་དེ་འདྲས་བྱས་བྱས་ནས་གནས་ཚུལ་མང་པོ་ཡོད་རེད། ད་ཡིན་མིན་ནས་རྒྱུ་རྐྱེན་ག་རེ་ཡིན་མིན་གྱི་ཧ་མ་གོ་བ། ད་གང་ལྟར་བློ་བཟང་བསྟན་འཛིན་ལོ་2་སྲོག་ཐོག་ནས་དེ་བབས་རེད། ག་རེ་ཟེར་རེད། ད་ཚེ་བཙོན་བབས་རེད། དེའི་རྗེས་ལ་གནས་ཚུལ་དེ་ཚོ་བྱུང་པའི་རྗེས་ལ་བློ་བཟང་བསྟན་འཛིན་སྡུག་སྦྱོང་ཁང་ནང་ལ་བཅུག་འདྲ་བྱས་བྱས་ནས། ཨ་ནི་ཉི་མ་གཅིག་ང་ཚོ་ད་ག་དུས་དུས་ད་ག་དུས་ཡིན་ནའི་བློ་བཟང་བསྟན་འཛིན་གྱི་ལས་འགུལ་ཐོག་ལ་སོ་སོ་ཡིན་ནའི་ག་དུས་ཡིན་ནའི་མཉམ་ཞུགས་བྱས་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ད་དེ་འདྲའི་རྒྱུ་མཚན་མང་པོ་ཅིག་ལ་བརྟེན་པས་ཨ་ནི་ང་ཚོ་མི་ལྔ་ཨ་ནི་ཉི་མ་གཅིག་ཐོལ་རྒྱག་སྒོ་རྒྱག་ལ་ཡ་ཨ་ནི་ལྷ་སའི་གྲྭ་བཞི་བཙོན་ཁང་ནས་མར་འདུག་ཀྲ་མོ་ལ་སྐྱེལ་སོང་བ། ཀྲ་མོ་ལ་སྐྱེལ་དུས་ཙམ་པ་ཆ་བཞག་ནས་དང་པོ་ཁོ་ཚོས་ཀྲ་མོ་ལ་སྐྱེལ་གྱི་ཡིན་ལབ་ཡོད་མ་རེད། ང་ཚོའི་རུ་ཁག་ནང་ལོགས་ལ་ཡ་ད། སྤོ་ཀྲ་མོ་ལ། ལགས། གནས་ཚུལ་ག་རེ་བྱུང་བ་ཡིན་ནའི་བཙོན་པ་ཚང་མ་མཉམ་པོ་འདི་བྱེད་ཀྱི་ཡོད་དུས་ཁོ་ཚོ་རྐང་བཙུགས་ནས་བཙོན་པ་དམངས་འདི་གས་དེ་ཡི་གེ་ཀུ་ཤུ་གླིང་གའི་ནང་ལས་ཀ་བྱེད་ས་ལ་ཞིག་བཏང་བ་རེད་བ། ཡིན་ནའི་ང་ཚོ་མི་རེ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 ་བྱས་མར་བསྐོངས་སོང་བ། མི་གའི་རུ་ཁག་ནང་ལ་སླེབས་དུས་ཙམ་པ་ཅ་ལག་བསྡུ་གསོག་རྒྱབ་བཅུག་ལག་ཆ་དང་དེ་གས་བརྒྱབ་བྱས་མོ་ཊ་ནང་ལ་བླུགས་བྱས་དེ་དགོང་དག་དེ་སི་ཁྲོན་ལ་སྐྱེལ་བ་རེད། སི་ཁྲོན་ལ་སྐྱེལ་བའི་དགོང་དག་དེ་དུས་ངས་བློ་བཟང་བསྟན་འཛིན་ལ་ཡ་ད་གཅིག་བྱས་ན་ང་ཚོ་ལོ་ཚད་འདྲ་པོ་ཅིག་སྤར་དགོས་ཡོད་ཀྱི་རེད། ད་ག་འདྲས་ར་བྱེད་ན་ཟེར་དུས་བློ་བཟང་བསྟན་འཛིན་གྱིས་ད་ཁོང་ཚོས་ག་རེ་ཡིན་ནའི་བྱེད་སྲིད་པ་རེད། ཡིན་ནའི་གནས་སྐབས་རིང་ང་ཚོ་དེ་བཅུག་བཞག་པ་ཡིན་ན་ཁང་པ་གཅིག་ནང་སོ་སོ་བཅུག་པ་བཅུག་བྱེད་དུས་ཙམ་པ་གཟུགས་པོ་འདི་བྱེད་ཡག་ཆེད་དུ་རྐུ་ཇག་ཕུལ་ཡག་རེད། དེ་ཚོ་ཐོག་ལ་དོ་སྣང་བྱེད་ཤོག་ཨ་ཟེར་འདུག་ལགས་སེ། དེ་ནས་དེ་བྱས་བྱས་ནས་ང་ཚོ་དེ་བཞག་གི་རེད་བསམ་སོང་། དེ་བཞག་མ་སོང་། དོ་དགོང་དེ་བཞག་སང་ཉིན་ཞོགས་ཀས་དེ་ཡང་ཡང་བསྐྱར་ཉེས་ཆད་དང་དེ་ག་བསྡུ་གསོག་རྒྱག་དགོས་རེད་ཟེར་འདུག་དེ་དུས་གཞི་ནས་ང་ཚོ་ཀྲ་མོ་སྐྱེལ་གི་ཡོད་ཧ་གོ་བ་རེད། ད་ང་ཚོས་གོ་ཡག་བྱས་པ་ཡིན་ན་དང་པོ་བྱས་ན་མར་རྒྱ་ནག་ཏུ་བ་བཙོན་ཁང་དེ་ལ་སྐྱེལ་ཡག་བྱས། དེ་གསང་བ་དེ་ཕྱི་ལ་གྱར་བ་རེད། འདི་བྱས་ན་མར་འདི་བྱས་མ་སོང་། དེ་ནས་ད་ཀྲ་མོ་ལ་སྐྱེལ་ཡག་ཐག་ཆོད་འདུག་དེ་སང་ཉིན་དེ་ལ་ཡ་ང་ཚོ་ཉེས་ཆད་དང་དེ་གའི་བསྡུ་གསོག་རྒྱབ་བྱེད་དུས་ལོ་ཁའི་ཇུས་དང་དེ་འདྲའི་འགོ་ཁྲིད་མང་པོ་སླེབས་ཤག་ཨ་ལེ་ལགས། དེ་ཚོས་ང་ཚོ་ལ་ག་རེ་ལབ་སོང་ཟེར་ན། ཁྱེད་རང་ཚོ་གྲལ་ཁག་དེ་གའི་དེ་ད་ལྟ་བར་དུ་གྲྭ་བཞི་བཙོན་ཁང་ནང་ལ་བསྡད་ཤུལ་རིང་མགོ་ལ་ཡ་བསྒྱུར་བཀོད་མ་བྱས་པ་བྱས་ག་དུས་ཡིན་ནའི་ལྟ་བ་ལོག་པ་དང་མི་ལ་བསྒྱུར་བཀོད་འདྲ་མ་འདྲ་བྱས་བསྡད་ཀྱི་ཡོད་རེད། བྱས་ཙང་ཁྱེད་ཚོ་བསྒྱུར་བཀོད་ཡག་པོ་ཡོང་ཡ་ཆེད་དུ་ཁོར་ཡུག་དེ་བརྗེ་པོ་ཞིག་བརྒྱབ་བྱས་ མི་གའི་པོར་ཊི་ཊ་མ་ཙོང་ཁ་མི་གའི་ཨར་ཅན་ཡོད་ཟེར་བ། འོ་དེ་ལ་མ་ཨ་ནི་འདུག་སེ་གནས་སྤོ་བྱེད་ཀྱི་ཡིན་ཟེར་བ། འདི་དུས་ཧ་གོ་རེད། སྐུ་ངོ་ལགས། ད་དཔེར་ན་ད་ལྟ་བློ་བཟང་བསྟན་འཛིན་ལགས་ཆ་མཚོན་པ་ན་ད་རྗེས་ལ་ཡ་ད་ག་འདི་བཙོན་ཁང་གློད་གྲོལ་བཏང་པ་རེད། ད་ག་ནང་བཞིན་ཞུ་བདེ་ལགས་གློད་གྲོལ་བཏང་པ་རེད། རྒྱལ་མཚན་ཆོས་འཕེལ་ལགས་གློད་གྲོལ་བཏང་པ་རེད། ཨ་ནི་ད་ལྟ་ཁོ་རང་ཕྱག་རོགས་ད་ལྟ་གནས་ཆུང་གི་སྐུ་ཞབས་དེ་གློད་གྲོལ་བཏང་པ་རེད། ཡིན་ནའི་གློད་གྲོལ་བཏང་ཚར་བའི་རྗེས་ལ་ད་སྐུ་ངོ་ལགས་རོབ་གསུངས་སོང་དེ། ཡིན་ནའི་ཆབ་སྲིད་བཙོན་པ་ཚོ་གློད་གྲོལ་བཏང་ཚར་བའི་རྗེས་ལ་ད་ད་ལྟ་འདི་ནང་བཞིན་ཆབ་སྲིད་བཙོན་པ་མང་པོ་ཡོད་རེད་བ། ད་དགུ་རྩ་བཙོན་ཁང་ནས་འདས་པ་དང་ད་ནང་བཞིན་གྲྭ་བཞི་རེད། ད་ཅིག་བཞུགས་སའི་ག་ས་དེ་གསང་ཡིབ་ད་ཚོ་གང་ག་ལ་བཙོན་ཁང་ད་བཙོན་པ་ཚོ་མང་ཆེ་དེ་དུས་ལས་འགུལ་བྱེད་མཁན་གྱི་མི་སྣ་ཞིག་ད་རེད་འདུག་བ། ལགས་རེད། ལགས་རེད། ཁོང་ཚོ་མར་གློད་གྲོལ་བཏང་བྱས་པའི་རྗེས་ལ་ཡ་ཅིག་སྤྱི་ཚོགས་ནང་གནས་སྟངས་ག་འདྲ་ཆགས་བསྡད་ཀྱི་ཡོད་རེད། ལགས་རེད། ད་དེ་དེ་འདྲ་རེད། རྣམ་རྒྱལ་ལགས། ད་ལྟ་དཔེར་ན་ཤུགས་ལྡན་ལགས་སུ་ད་ཅིག་མར་གློད་ཚར་བའི་སྐབས་ད་ཤུགས་ལྡན་ལགས་སྤྱིར་བཏང་རྒྱ་མིས་མོ་ཊའི་ནང་ཡར་ཁྲིད་བསྡད་དུས་ནས་ཉེས་རྡུང་བཏང་བྱས་ཧ་ལམ་དེ་བར་གནས་མེད་བཟོས་ཚར་རེད། བྱས་ཙང་ད་གིན་དེ་འཁོར་ལོའི་ནང་ལ་པར་དེ་འདྲ་འདུག་ཨང་། ད་མར་གློད་ནས་ག་རེ་ཡོད་རེད་ཟེར་ན། ད་ཁོང་ཚོ་དེ་གས་དེ་བོད་རྒྱལ་ཁབ་དང་མི་རིགས་ཀྱི་བློས་གཏོང་ཆེན་པོ་བྱེད་ཆོག་སོང་ཙང་མར་གློད་ནས་མངོན་གསལ་དོད་པོ་བྱེད་ཐུབ་མ་རེད་དེ། ད་ལྷ་སའི་ནང་ལོགས་ལ་ཡོད་པའི་སྐབས་དེ་དུས་གྲོང་ཁྱེར་གྱི་མི་མང་ཡོད་རེད་པ། མི་མང་གིས་ད་ཁོང་ཚོ་ལ་ཡ་ག་རེ་ཟེར་གསང་བའི་ཐོག་ནས་ལྟ་རྟོག་བྱེད་ཡ། ཁ་ཤས་ལ་ཡ་སྨན་བཅོས་བྱེད་ཡ། ཁ་ཤས་ལ་ཡ་ཨ་ནི་དཔལ་འབྱོར་གྱི་དཀའ་ངལ་འཕྲད་པའི་དངུལ་གྱི་འགྲོ་སོང་བྱེད་ཡ། བཙོན་ཁང་ནང་ཡོད་པའི་སྐབས་ལ་ཁ་ལག་སྐྱེལ། ད་དེའི་སྐབས་དེ་ཡ་རྦད་དེ་ཕར་ཚུར་དབྱེ་འབྱེད་མེད་པ་བྱས་བྱས་དཀའ་ལས་རྒྱབ་མཁན་དཀའ་ལས་རྒྱབ་ཡ། གྲོང་ཁྱེར་ནང་དེ་གའི་མཉམ་རུབ་བྱེད་ཡ་འབྱོར་བ་དེ་ག་ཧ་ལས་པ་རེད་འབྱོར། བྱས་ཙང་ངས་དྲན་གསོ་བྱེད་དུས་ད་གིན་དེ་ནང་ལ་ཡ་གཅིག་ངས་དྲན་གསོ་བྱེད་དགོས་ཡ་གཅིག་ག་རེ་འདུག་ཟེར་ན་འདི་ཡོད་རེད། སྐབས་དེ་དུས་ད་88་ནང་ལ་ང་ཚོ་ད་གིན་བཀའ་མོལ་མང་པོ་བྱུང་སོང་། ཉེས་རྡུང་དེ་འདི་འདྲ་བྱས་པའི་སྐབས་ལ་ཡ་དེའི་ཉེ་འཁོར་གྱི་ད་སྨན་རྩིས་ཁང་གཙོ་བོ་གྱུར་པའི་ཨེམ་ཆི་མང་པོས་རྦད་དེ་བློས་གཏོང་བྱས་བྱས་སྨན་བཅོས་བྱེད་རོགས་ཧ་ལས་པའི་མང་པོ་བྱས། སྐབས་དེ་དུས་རྦད་དེ་ཁྲག་བཀག་ཡ་ད་ད་ལྟ་དེ་རྨ་ལ་ཡ་རྒྱབ་ཡ་རས་དེ་ཚོ་གཞུང་གིས་ཁྱེར་ཡོད་མ་རེད་པ། ཚང་མ་ལོ་མི་མང་གིས་དང་བླངས་བྱས། དེའི་ནང་ལ་ཡ་དངོས་གནས་ལྷག་པར་དུ་ད་ལྟ་གཅིག་སྨན་རྩིས་ཁང་གི་དགེ་སློང་དེ་འདྲ་མི་མང་སྨན་ཁང་དགེ་སློང་ལགས་ཟེར་ད་གྲོངས་ཚར་རེད། ཞེ་པོ་ཅིག་ཁོང་ཚོས་ལས་ཀ་ཤུགས་ཆེན་པོ་བྱས་ཡོད་རེད། ཨ་ནི་དེའི་སྐབས་དེ་ཡ་འདི་ཙམ་མ་ཟད་པའི་ང་ཚོས་དྲན་གསོ་བྱེད་དུས་གཅིག་གལ་ཆེན་པོ་ཞིག་ག་རེ་ཡོད་རེད་ཟེར་ན། ད་ང་ཚོ་ད་རེས་གཙོ་བོ་དེ་88་གསུང་གི་ཡོད་རེད་པ། རེད་རེད། ད་87་89་དུས་སྐབས་དེ་དུས་གདན་ས་གསུམ་སྐུ་ཞབས་ཨ་ནི་ཨ་ནེ་ཚ་གུ། ད་དཔེར་ན་ཨ་ནེ་ཚ་གུ། ད་བཙུན་དགོན་ཁག་ཨ་ནེ་ཚ་གུ་ཤུག་གསེབ་མི་ཆུང་རེད། ད་དེ་ཚོའི་ཆོས་ལགས་དེ་ཚོས་ཞེ་པོ་ཅིག་དཀའ་ལས། ད་དཔེར་ན་ད་བསྡད་ཡོད་པ་ངག་དབང་སངས་སྒྲོན་ལགས་རེད། ཕུན་ཚོགས་ཉི་སྒྲོན་ལགས་རེད། རིན་ཆེན་ད་བཙུན་མ་མང་པོ་ཡོད་རེད། དེ་ཚོ་ཚང་མས་དཀའ་ལས་བརྒྱབ་པ་དེ་ཚོ་ང་ཚོ་དྲན་གསོ་གནང་དུས་མཉམ་དུ་མ་བརྗེད་གནང་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གི། དེ་ནས་སྐུ་ངོ་ལགས། ད་དཔེར་ན་བོད་ནང་ལས་འགུལ་ཤུགས་ཆེན་པོ་བྱུང་དུས་ཙ་ནས་སྐབས་དེ་དུས་དཔེར་ན་ཕྱི་ལོགས་ལ་འདི་གི་གང་ལ་གང་འཚམ་གྱི་ཤུགས་རྐྱེན་ཐེབས་ནས་ཕྱིའི་རྒྱལ་ཁབ་ཚོ་ནང་ལ་དཔེར་ན་ད་ལས་འགུལ་དེ་འདྲ་སྤེལ་བ་དང་གནས་ཚུལ་མང་པོ་བྱུང་འདུག་བ། ལགས་རེད། ཡོད་ཙ་ནས་བོད་ནང་གི་གནས་ཚུལ་འདི་གི་ད་རྣམ་པ་ཚོ་དེ་ཅིག་གནས་ཚུལ་འདི་གི་རག་ཚར་བའི་རྗེས་ལ་ཕྱི་བསྒྲགས་བྱས་ཚར་བའི་རྗེས་ལ་དེ་རྗེས་ལ་ཕྱི་ལོགས་ལ་ཡ་ཡོད་མཁན་ཚོ་ལ་ཤུགས་རྐྱེན་རང་ཅིག་ག་རེ་ཐེབས་ཡོད་རེད་གཙོ་བོ། ཕྱི་ལོགས་ལ་ཡ་ཧ་ལས་པའི་གནད་འགག་ཆེན་པོ་རེད། ཚིག་གཅིག་ནང་ལ་ཞུས་པ་ཡིན་ན་རེད་བ། ག་རེ་ཡོད་རེད་ཟེར་ན། རྒྱ་ནག་གཞུང་གིས་ཁྱབ་བསྒྲགས་དེ་ག་རེ་བྱེད་དགོས་ཟེར་ན། བོད་ཞི་བའི་བཅིངས་འགྲོལ་བཏང་ནས་ཨ་ནི་བོད་ནང་ལ་བདེ་སྐྱིད་འཚོ་བ་ཕུན་སུམ་ཚོགས་པོ་ཡོད། མི་མང་དེ་ཨ་ནི་ང་ཚོར་དགའ་པོ་ཡོད། ད་རྡོག་རྡོག་འདི་ལབ་དགོས་རེད་བ། རེད་དེ་ད་འདི་ད་ལྟ་87་88་89་དེ་གའི་གནས་ཚུལ་ད་ལྷག་པར་དུ་1990་དེའི་ནང་ལ་རྒྱལ་གཅེས་རིང་ལུགས་སློབ་གསོའི་སྐབས་ལ་ངོ་རྒོལ་མང་པོ་བྱུང་ཡོད་རེད། ད་འདི་གས་འདི་ག་རེ་བསྟན་དགོས་རེད་ཟེར་ན། ད་བོད་ནང་ནས་དཀའ་ལས་བརྒྱབ་བྱས་དཔང་རྟགས་དེ་ཚོ་ང་ཚོར་འབྱོར་བའི་སྐབས་ལ་ཡ། ང་ཚོའི་རྒྱལ་གཅེས་དེ་རྒྱ་ནག་གཞུང་གིས་འདུག་སེ་ལབ་ཀྱི་ཡོད་རེད། ཡིན་ནའི་བོད་ནང་མི་མང་ང་ཚོས་འགྲེལ་བཤད་རྒྱག་གི་མེད། བོད་ནང་མི་མང་རྣམ་འགྱུར་འདི་རེད་ཟེར་དུས་རྒྱལ་སྤྱིའི་ཐོག་ནས་བོད་དོན་ལ་རྒྱབ་སྐྱོར་བྱས་འབྱོར་བ་ཧ་ལས་པའི་ཤུགས་ཆེན་པོ། བྱས་ཙང་དེ་འདྲ་ཡིན་དུས་རྒྱ་མིས་གཅིག་བྱས་ནས་མར་བཀབ་ཡོང་པའི་སྐབས་ལ་བོད་ནང་གི་འགུལ་སྐྱོད་རེ་རེ་བརྒྱབ་ཡོང་པའི་སྐབས་ལ་ཡ་རྒྱལ་སྤྱིའི་ཐོག་ལ་ཡ་ཧ་ལས་པའི་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་ཡོད་རེད། ལགས་སོ། སྐུ་ངོ་ལགས་ད་ཚེ་སྨོན་གླིང་པད་མ་ལགས་ད་ཚེ་སྨོན་གླིང་པད་མ་ལགས་ཅིག་ད་ཆེད་མངགས་ད་ནིའུ་ཡོག་ནས་དེ་ནས་ཚུར་ཕེབས། ཨ་ནི་ལས་རིམ་ནང་ལ་མཉམ་ཞུགས་འདུག་ཅེས་གནང་། སྐབས་དེ་དུས་ཀྱི་དངོས་སུ་མྱོང་བའི་གནས་ཚུལ་རེད། དེ་གའི་སྐོར་ལ་ངོ་སྤྲོད་གནང་འདུག་གནང་བ་དེ་ལ་ངས་རྣམ་པ་གཉིས་ཀ་ལ་ཡ་བཀའ་དྲིན་ཆེ་ཞུ། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ་གནང་། དེ་ནས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡ་ཨ་ནི་རྒྱལ་སྤྱིའི་བོད་དོན་ལས་ཁུངས་དབུ་བརྙེས་ནས་ལོ་30་འཁོར་བའི་རིང་གི་གྲུབ་འབྲས་དང་། ད་ལྟ་འཚོགས་བཞིན་པའི་རྒྱ་ནག་གི་ཚོགས་ཆེན་གཉིས་པ་ཟེར་བའི་སྟེང་ལ་ཡ་རྒྱ་ནག་གི་ཆབ་སྲིད་ལ་འགྱུར་བ་ག་འདྲ་ཞིག་ཡོང་གི་ཡོད་མེད་ཐད་ལ་ཡ་བགྲོ་གླེང་ཞུ་ཡ་ཡིན་པས། རྣམ་པ་ཚོ་ང་ཚོའི་ལས་རིམ་གསན་རྒྱུ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཨ་ནི་རྣམ་པ་ཚོ་ང་ཚོའི་ལས་རིམ་ལ་གསན་གཟིགས་གནང་བ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་དེ་དང་ཆབས་ཅིག་དེ་ལས་རིམ་ཞུ་མཚམས་ཞོག་ཆོག་པ་ཅིག་རྣམ་པ་ཚོ་ལས་རིམ་རྗེས་མ་ཁག་ལ་མཇལ་ཡོང་། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། ལགས་སོ། སྐུ་ངོ་ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ།